ལགས་སོ། དེ་ནས་ལྷན་རྒྱས་རྣམས་ལ་ད་དེ་ནས་གཅིག་དང་པོ་པ་དེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཇོ་བོ་བཀའ་གདམས་པའི་གི་བསྟན་པ་ལ་གསན་བསམ་མཛད་པའི་གི་ཚུལ་ནས་མ་ད་རགས་རིམ་གནས་བསྡུས་ཅིག་ཞུ་ཡག་གི་དེ་འདྲ་ཅིག་ཡིན། ད་དེ་ནས་གོང་དུ་ཡང་སོང་ཟིན་པ་རེད་དེ། གཅིག་དང་པོ་པ་དེ་ཐོག་མར་གནས་ལ་ཞུགས་པའི་སྐབས་སུ་དེ་ནས་ཁྱིམ་ཐབ་བཟུང་། དེ་འདྲ་གི་གསོ་རིག་གི་ཐོག་ནས་ད་གཞན་ཕན་གྱི་མཛད་པ་བསྐྱངས་བསྡད་མཁན་དེ་ནས་ཅིག་སྨན་པ་ཕུན་སུམ་ཚོགས་པ་ཅིག་གཞུང་མན་ངག་ལག་ལེན་ཚང་མ་ཡོད་བསྡད་པ་ཅིག་ད་དེ་འདྲ་ཡིན་པའི་སྐོར་དེ་ཞུས་ཟིན་པ་རེད། དེ་ནས་ཁོང་རབ་ཏུ་བྱུང་བའི་རྒྱུ་རྐྱེན་འདྲ་བོ་དེ་ད་ཡུལ་ལ་ནད་ཡམས་གདུག་པ་ཅན་འདྲ་བོ་དེ་འདྲ་བྱུང་། དེ་ནས་ཁོང་ལ་སྲས་ཅིག་དང་སྲས་མོ་ཅིག་གཉིས་ཡོད་པའི་སྐབས་ལ་དེ་ནས་སྲས་དེ་གྲོངས་ནས་དེའི་ཕུང་པོ་དེ་ཕར་དུར་ཁྲོད་ལ་སྐྱེལ་ཚུར་ལོག་ཡོང་བའི་སྐབས་སུ་དེ་ནས་ཡང་བུ་མོ་དེ་ཡང་ན་ནས་གྲོངས། ད་བུ་མོ་དེ་གི་ཕུང་པོ་དུར་ཁྲོད་ལ་སྐྱེལ་ནས་ཚུར་ཁྱིམ་ལ་ཕེབས་ཡོང་དུས་དེ་ནས་ཁོང་གི་བཙུན་མོ་དེ་ཡང་ད་ན་ཚ་དེས་བཟུང་ནས་དེ་ནས་རིང་པོར་མ་ཐོགས་པར་དགོངས་པ་རྫོགས་སོང་བ། ད་དེ་འདྲས་ཅིག་རེད། དེ་ཡིན་དུས་ད་དེ་གི་མདུན་ནས་ཁོང་གིས་ཅིག་ཆོས་བྱེད་ཡག་གི་དམ་བཅའ་འདྲ་བོ་དེ་འདྲས་ཅིག་གནང་བསྡད་པ། ད་རྣམ་ཐར་དམ་ནས་ལ་གསལ་བསྡད་ཀྱི་ཡོད་རེད། དེ་ནས་ཡིན་དུས་དེ་གི་རྗེས་འཇུག་འདྲ་བོ་བྱས་ནས་དེ་ནས་ཇོ་མོའི་འབུམ་པ་ཟེར་དེ་འདྲས་འབུམ་པ་དེ་འདྲས་བཞེངས་པ་རེད་ཟེར་ཡོད་རེད། དེ་ནས་ད་ལྟ་གཉལ་གྱི་ཕྱོགས་ལ་ད་ལྟ་བོད་གཉིས་ཀྱི་དང་ས་འདིའི་ས་ཁོངས་དེ་འདྲས་ལ་ད་འབུམ་པ་དེ་འདྲས་ཀྱི་ཤུལ་སྔ་མོ་ཡོད་བསྡད་པ་རེད། ད་ལྟ་ངོས་ཟིན་ཐུབ་མི་འདུག་དེ་ད་འབུམ་པ་བཞེངས་རོགས་དེ་འདྲས་མང་པོ་ཅིག་འདུག་དེ་ནས་ཕྱོགས་གཞན་ཞིག་ནས་ས་གནས་རང་གི་ཤོད་སྲོལ་ལ་ཡང་རྗེ་སྒམ་པོ་པ་དེ་ཉིད་ད་ཞིང་རྨོ་བའི་སྐབས་སུ་དེ་ནས་ད་རྨོ་ཡག་ལ་དེ་ནས་ལྕག་ཚན་གཞུ་བའི་སྐབས་སུ་ལྕག་ཚན་སྐུ་ལུས་ལ་འཁྲིལ་ནས་དེ་ནས་དེ་གི་ཅིག་ན་ཟུག་ཚ་ཟུག་འདྲ་བོ་དེ་ཁོང་གི་དགོངས་པ་འཁྲུངས་ནས་དེ་ནས་ངེས་འབྱུང་སྐྱེས། དེ་ནས་རང་ལ་ཕར་རྨོན་པ་བཏང་ཡ་མཚམས་བཞག་དེ་ནས་གཉའ་གློད་ཟེར་གི་རེད་བ། གཉའ་གློད་དེ་ནས་ཞབས་ཕྱག་བྱས་ནས་དེ་ནས་ཁོང་གིས་ཆོས་ལ་གཤེགས་སོང་རེད། དེ་ནས་དེ་ཞབས་ཕྱག་དེ་བཞུགས་བསྡད་ས་ལ་དེ་ནས་འབུམ་པ་བཞེངས་པ་ལ་ཞབས་ཕྱག་འབུམ་པ་བྱུང་བ་རེད་ཟེར་དེ་འདྲས་ཀྱི་ཡང་ཤོད་སྲོལ་ཡོད་བསྡད་པ་ཅིག་རེད། རྣམ་ཐར་ནང་ཞེ་དྲག་འཁོད་ཡོད་མ་རེད། ས་གནས་རང་ལ་ཤོད་སྲོལ་དེ་འདྲས་ཅིག་ཡོད་ལྷག་བསྡད་ཀྱི་འདུག་དེ་ནས་ད་ཁོང་གི་ཁྱིམ་གྱི་ཅིག་དངོས་པོ་འདྲ་བོ་གང་ཡོད་པ་དེ་ཨ་ཁུ་དཔེ་ཟུར་ལ་བཞག་ནས་ཨ་ཁུས་མཐུན་རྐྱེན་སྦྱར་རྒྱུ་བྱས་ནས་དེ་ནས་ད་རིན་པོ་ཆེ་ཁོང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ད་དེ་འདྲས་ཀྱི་ཅིག་དགོངས་པ་སྔ་མོ་ནས་ཡོད་པ་ཡིན་དུས་དེ་ནས་དེ་འདྲས་ལ་དགོངས་པ་བཞེས་ནས་དེ་ནས་ད་རབ་བྱུང་བསྒྲུབས་ནས་བསྙེན་པར་རྫོགས་པའི་དགོངས་པ་བཞེས་ནས། དེ་ནས་དྭགས་པོ་སྨད་རོང་ཁ་ཟེར་ས་དེ་ནང་ལ་ཕེབས་ནས་དེ་ནས་མང་ཡུལ་བ་བློ་ལྡན་ཤེས་རབ་ཀྱི་སྐུ་མདུན་ནས་རབ་ཏུ་བྱུང་ཞིང་བསྙེན་པར་རྫོགས་པའི་གི་སྡོམ་པ་བཞེས་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་རྗེ་སྒམ་པོ་པའི་གི་རྣམ་ཐར་ཧྲིལ་པོ་ལ་མང་ཅིག་གཟིགས་ཡོང་པ་ཡིན་ན་རྣམ་ཐར་ཁག་ཡོད་རེད་བ། ཚང་མ་ལ་གཟིགས་ཡོང་པ་ཡིན་ན་དེ་ནས་དགུང་ལོ་26ལ་བསྙེན་པར་རྫོགས་པའི་སྐོར་ཅིག་དང་དེ་ནས་དགུང་ལོ་32ལ་བསྙེན་པར་རྫོགས་པ་རེད་ཟེར་ཅིག་གི་བཤད་སྟངས་གཉིས་ད་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དོན་དངོས་ཀྱི་ཐོག་ནས་བྱས་ན་རྗེ་སྒམ་པོ་པ་དེ་དགུང་གྲངས་26བཞེས་པ་རབ་བྱུང་གཉིས་པའི་གི་ཤིང་ཁྱིའི་ལོ་ལ་དེ་བསྙེན་པར་རྫོགས་པ། ད་དེ་ལོ་རྒྱུས་དངོས་ཡོད་འདྲ་བོ་ཞིག་དངོས་དེ་ད་དེ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་དེ་རྗེ་སྒམ་པོ་པ་གི་ཁོང་རང་གི་གསུང་འབུམ་ནང་ལོགས་ལ་བཞུགས་པའི་རང་རྣམ་ཡོད་རེད་བ། དེ་ནས་དེའི་ནང་ལོགས་ལ་དེ་ནས་མངའ་རིས་པ་ལ་མཁན་པོ་ཞུས་ནས་ལོ་26ལ་ཆིག་རྫོགས་མཛད་པ་ཡིན་གསུངས་བཞག་རེད། དེ་ནས་རང་རྣམ་སྔ་ཕྱི་གཉིས་ཡོད་པའི་ནང་ལོགས་ཕྱི་མ་དེའི་ནང་ལོགས་ལ་ལོ་26ལ་དེ་ནས་རོང་ཁ་ལ་རབ་ཏུ་བྱུང་ནས་ཆིག་རྫོགས་མཛད་པ་ཡིན། གསུངས་བཞག་ཡོད་རེད། ད་དེ་རྦད་དེ་རྣམ་ཐར་ནང་ལོགས་ལ་ཁ་གསལ་ཁུངས་དག་རིན་པོ་ཆེ་ཁོ་རང་རང་གི་ཞལ་ནས་གསུངས་བཞག་པ་དེ་རྦད་རྩ་འཛིན་བྱས་ཏེ་གལ་ཆེན་པོ་གཅིག་དང་། དེ་ནས་རིན་པོ་ཆེ་ཁོང་གིས་གསུངས་བཞག་པའི་གསུང་སྒྲོས་ད་ལྟ་བཀའ་འབུམ་ནང་བཞུགས་བསྡད་པའི་རྣམ་ཐར་དེ་འབྲེལ་ཡོད་དེ་ཚོ་ཚང་མ་རྣམ་ཐར་སྨྲ་བར་ཞིག་ན་རེད། རྣམ་ཐར་འཛིན་སྐྱོང་བྱས་པ་ཡིན་ན་རེད། རྣམ་ཐར་འཆད་ཉན་གང་འདྲ་བྱས་པ་ཡིན་ན་ཡང་ད་དེ་རྩ་འཛིན་བྱེད་ཡ་ལ་ད་དོ། དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་གཅིག་རེད། ད་ང་ཚོ་འདི་འདྲ་མང་ལོ་རྒྱུས་བཤད་གི་ཡོད་རེད་བ། ལོ་རྒྱུས་བཤད་དུས་ད་ལོ་ཚིགས་དང་སྦྲགས་ནས་ལོ་ཚིགས་ཁ་གསལ་ཡོད་པ་དེ་ཚོ་དང་མང་འགྲེལ་བཤད་བྱས་ཡ་རེད་མ་གཏོགས་དད་པ་དག་སྣང་རྐྱང་རྐྱང་གིས་མང་འགྲོ་ཐབས་མེད་པ་ཅིག་རེད། ད་དེ་ལོ་རྒྱུས་ཟེར་ཡ་དེ་ད་ང་ཚོ་ཁ་ཅིག་དད་པ་དག་སྣང་རྐྱང་རྐྱང་ལ་གོམས་སོང་དུས་ལོ་ཚིགས་དང་སྦྲགས་ནས་དེ་འདྲ་བཤད་ཡོང་དུས་ཁོ་མི་རང་གི་འགྲོ་སྟངས་ཀྱི་ཐོག་ནས་བཤད་ཡོང་དུས་ཡང་རྣ་བ་མི་འགྲོ་ནས་ཁོས་ལོག་བཤད་འདྲ་བོ་བརྒྱབ་བསྡད་ཀྱི་འདུག་ཟེར་དེ་འདྲ་གསུངས་བསྡད་ཀྱི་སྔ་ཕྱི་བར་གསུམ་མང་པོ་བྱུང་། ད་ལྟའི་སྐབས་སུ་ཡིན་ན་ཡང་དེ་དགོངས་པ་འདྲ་བོ་འཁྲུངས་མཁན་དེ་ཡོད་སྲིད་པ་རེད། རེད་དེ་ངས་དེ་ལོ་རྒྱུས་ཡིག་ཆ་གཞིར་བཞག་ནས་རྣམ་ཐར་དེ་ཚོ་གཞིར་བཞག་ནས་མང་ཞུ་གི་ཡོད་མ་གཏོགས་དེ་ནང་ལ་རང་བཟོ་འདྲ་བོ་ཚིག་གཅིག་དེ་ཞུ་གི་མེད་པ་དེ་དགོངས་པ་ལ་བཞག་རོགས་གནང་ཟེར་བ་དེ་ཡང་གསལ་འདེབས་འདྲ་བོ་ཞུ་དགོས་ས་རེད། དེ་འདྲ་རེད། དེ་དགུང་ལོ་26ལ་ཡིན་པ་དེ་རང་རྣམ་ཁག་གཉིས་ཀྱི་ནང་ལ་གསལ་བ་མ་ཟད་པའི་གི་དེ་ནི་ཁོང་གི་དངོས་སློབ་ཁྱུང་ཚང་པས་ཀྱིས་མཛད་པའི་གི་རྣམ་ཐར་ནང་ལོགས་ལ་དགུང་ལོ་26ལ་དེ་མར་ཡུལ་བའི་ཆེན་པོ་སྤྱན་སྔར་རོང་ཁ་ལ་བསྙེན་རྫོགས་མཛད་པ་རེད། སོ་དེ་དེ་ག་ནང་བཞིན་པའི་གི་དེ་ནི་ལ་ཡག་པས་མཛད་བཞག་པའི་གི་རྗེ་སྒམ་པོ་པའི་གི་རྣམ་ཐར་ནང་ལོགས་ལ་ཡང་དྭགས་པོ་རོང་ཁ་ལ་བླ་མ་མང་ཡུལ་བློ་ལྡན་དང་དགེ་བཤེས་བྱང་ཆུབ་སེམས་དཔའ་ལས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད་ཟེར་བ་དེ་གསལ་བཞག་པ་རེད། ད་དེ་གཉིས་ཁོང་རྣམ་གཉིས་གཉིས་ཀ་རྗེ་རིན་པོ་ཆེ་ཁོ་རང་རང་གི་དངོས་སློབ་རང་རེད་བ། དེ་ཁ་གསལ་ཁུངས་དག་དེ་ག་ཆ་ཞོར་དེ་ག་ནང་བཞིན་པའི་གི་ཞྭ་དམར་བཀའ་ཆོས་པས་མཛད་པའི་གི་རྣམ་ཐར་ཀུན་མཁྱེན་སྙན་པའི་བ་དན་གྱི་ནང་ལོགས་ལ་ཡིན་ན་ཡང་དྭགས་པོ་རོང་ཁར་དགེ་བཤེས་མང་ཡུལ་བ་བློ་ལྡན་ལ་སྤྲེའུ་ལོ་དགུང་ལོ་26ལ་ཆིག་རྫོགས་མཛད་པ་རེད་ཟེར་བ་དེ་གསལ་པོ་འཁོད་བཞག་རེད། དེ་མ་ཚད་པའི་ཁོང་གིས་དེ་ནས་ཁ་ཤས་ཀྱིས་དེ་ལ་ལ་དག་གིས་ནི་དགེ་བཤེས་ཤ་བ་རྙིང་པ་ལས་རབ་ཏུ་བྱུང་ཟེར་དེ་འདྲ་ཟེར་གྱི་འདུག་དེ་ནས་མཚན་ལ་བསོད་ནམས་རིན་ཆེན་གསོལ་བ་རེད་ཟེར་བ་དེ་ཡོང་གི་འདུག་དེ་ཡིན་དུས་ད་འདི་སྐད་ཆ་ཁུངས་དག་ལ་བརྟེན་བཞག་རེད། དེ་ཡིན་དུས་ང་ཚོས་རྣམ་ཐར་གཞན་དག་གི་ནང་ལོགས་ལ་དེ་ཅིག་ཆེན་པོ་སློབ་དཔོན་ བཟང་པས། འོ་ད་དུས་འཁོར་དང་དེ་ནས་ཁ་སྐོང་འདྲ་བོ་དེ་འདྲ་ཡོངས་ཆ་ཚང་འདྲ་བོ་དེ་འདྲ་འཁོད་བསྡད་པ་འདུག་འཕགས་པ་དགྲ་བཅོམ་པ་ལྟ་བུ་མང་ཡུལ་བ་བློ་ལྡན་ཤེས་རབ་ཀྱིས་དེ་ནས་མཁན་པོ་བྱས། ཞང་ཞུང་བ་ཤེས་རབ་སྙིང་པོ་གིས་ལས་སློབ་བྱས། ཡིད་བདེ་བའི་ཞང་དེ་ནས་གསང་མཐོང་དང་དེ་ནས་ཅིག་དུས་འཁོར་དང་ཁ་སྐོང་དེ་བས་དགེ་འདུན་གྲངས་ཚང་གི་དབུས་ནས་བསྙེན་པར་རྫོགས་པ་རེད། ད་དེ་བསྙེན་པར་རྫོགས་པའི་སྐབས་སུ་མངོན་གྱུར་བཅུ་ཚང་གི་བསྙེན་པར་རྫོགས་དགོས་རེད་བ། འོ་ད་དེ་ཆ་ཚང་བའི་ཐོག་ནས་དེ་འདྲས་ཀྱི་བསྙེན་པར་རྫོགས་པའི་དངོས་པོ་བཞེས་པ་རེད་ཟེར་དེ་གསལ་བཞག་འདུག་ད་དེ་ནས་སྒྲ་ཐག་མཁའ་སྤྱོད་པས་གསུངས་པ་ནང་བཞིན་རེད། འགའ་ཤས་ཀྱིས་ཤ་བ་གླིང་པ་དེ་མཁན་པོ་མཛད་པ་རེད་ཟེར་དེ་མ་ཡོང་གི་ཡོད་རེད། རེད་དེ་ད་ང་ཚོས་བརྟག་དཔྱད་འདྲ་བོ་བྱས་ཡིན་ན་བཀའ་གདམས་པའི་དགེ་བཤེས་ཤ་བ་གླིང་པ་དེ་བཀའ་གདམས་ཀྱི་དགེ་བའི་བཤེས་གཉེན་ཞྭ་ཡུལ་པའི་སློབ་མ་རེད། ཞྭ་ཡུལ་པ་དེ་སྤྱན་སྔ་བའི་སློབ་མ་རེད་བ། ཞྭ་ཡུལ་པའི་མཚན་ལ་གཞོན་ནུ་འོད་ཟེར་གི་རེད། ཁོང་སྟོད་ལུང་གི་གོས་སྐུ་ལུང་ལ་དེ་ནི་རབ་བྱུང་དང་པོ་ཤིང་ཡོས་སྤྱི་ལོ་1175ལོ་ལ་སྐུ་འཁྲུངས་པ་རེད་བ། དེ་ནས་རབ་བྱུང་གཉིས་པ་གི་ས་རྟ་སྤྱི་ལོ་1138ལོ་ལ་སྐུ་གཤེགས་སོང་རེད། དེ་ཁོང་དེ་རྗེ་སྒམ་པོ་པ་ལས་དགུང་ལོ་4གི་བགྲེས་པ་འོ་དེ་འདྲ་ཞིག་ཡིན་པ་དང་། དེ་ནས་རྗེ་སྒམ་པོ་པ་རྗེ་བཙུན་མི་ལའི་སྐུ་མདུན་ནས་མར་ཕེབས་ནས་འཕན་པོ་ལ་ཕེབས་པའི་སྐབས་སུ་དེ་ནས་མཛད་འཕྲིན་རྒྱས་བཞིན་པ་ཅིག་ཡིན་དུས། འོ་ཁོང་གི་ཞབས་ལ་གཏུགས་ནས་ཆོས་གསན་པ། འོ་ད་དེ་འདྲ་ཅིག་རེད། དེ་གསན་ཡོང་དུས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་ནས་ཤ་བ་གླིང་པ་དེ་ད་རྗེ་སྒམ་པོ་པ་ལས་སྐུ་ན་གཞོན་པ་ཅིག་ཡིན་པ་ཐེ་ཚོམ་མེད་པ་དེ་འདྲ་ཅིག་ཆགས་ཡོད་རེད། གཞན་དུ་བསམ་བློ་བཏང་ན་དེ་ནས་བསྙེན་པར་རྫོགས་ནས་ལོ་10ནས་དེ་ནས་མཁན་པོ་བཞག་རུང་བ་རེད་བ། དེ་དུས་གལ་སྲིད་རྗེ་སྒམ་པོ་པ་གི་མཁན་པོ་ཡིན་ན་ཁོང་དེའི་གོང་ནས་མ་དར་ནས་ཀྱི་ལོ་བཅུ་གྲངས་འདྲ་བོ་ཅིག་བསྙེན་པར་རྫོགས་ནས་སོང་ཟིན་པ་ཅིག་ཡིན་དགོས་ན། དེ་ནས་ཞྭ་ཡུལ་བ་ལས་ཀྱང་དཔེ་དགུང་གྲངས་བགྲེས་པ་ཅིག་ཆགས་འགྲོ་བ། འོ་དེ་འདྲས་ཀྱི་སྐྱོན་ཆ་འདྲ་བོ་སླེབས་ཡོང་དུས་དེ་ནས་ཤ་བ་གླིང་པ་དེ་ཡང་མང་ཡུལ་བ་བློ་ལྡན་ཤེས་རབ་གཉིས་ནོར་སོང་པ་དེ་གསལ་པོ་རེད་བསམ་གྱི་འདུག་དེ་ནས་རྗེ་སྒམ་པོ་པ་གི་ད་རྣམ་ཐར་གཞན་དག་ནང་ལོགས་ལ་དགུང་ལོ་32ལ་བསྙེན་པར་རྫོགས་པ་རེད་ཟེར་ཏེ་ཡོང་གི་ཡོད་རེད། རྗེ་སྒམ་པོ་པའི་རྣམ་ཐར་ཐར་པའི་རྒྱན་མཆོག་ཟེར་ཅིག་ཡོད་རེད། ད་དེ་མཛད་པ་པོ་ཁ་གསལ་ཡོད་མ་རེད། ཡིན་ནའང་ཅིག་ཕག་གྲུ་གི་མཛད་པ་དང་བཅས་པ་གསུངས་ཡོང་དུས་ཅིག་ཕག་གྲུའི་ཞལ་སློབ་ཅིག་མིན་ནམ་བསམ་བསམ་འདྲ་ཅིག་ཡོད་རེད་དེ། དེ་མཛད་པ་པོ་ཁ་གསལ་ཡོད་མ་རེད། དེའི་ནང་ལོགས་ལ་ཡང་ད་ག་རང་གསུངས་བཞག་ཡོད་རེད། འོ་ཅིག་ལོ་32ལོན་ཙ་ན་བུ་ཤི་ཙ་ནས་རོ་སྐྱེལ་ཡོང་དུས་དེ་ནས་བུ་མོ་ཡང་གྲོངས་བསྡད་རེད། དེ་ནས་བུ་མོ་དེ་རོ་སྐྱེལ་ཡོང་ནས་ཚུར་ཡོང་དུས་ཞག་པོ་ཁ་ཤས་ནས་དེ་ནས་ཁོང་གི་ལྕམ་དེ་ནད་ཀྱིས་ཐེབས་སོང་རེད་ཟེར་ཡ་འདྲ་བོ་དེ་འདྲས་གསུངས་ནས་ལོ་32ཡིན་པ་ཟེར་ཡོད་པ། དེ་ནས་རྗེ་བཙུན་ཆེན་པོ་མི་ལ་རས་པའི་རྣམ་ཐར་དེ་རྣམ་མགུར་ཟབ་མོ་ཟེར་ཅིག་ཡོད་རེད་བ། བུ་ཆེན་12ཀྱིས་བསྒྲིགས་ཟེར་ཡ་ཅིག་ངམ་རྫོང་དེའི་གི་ནང་ལོགས་ལ་ལོ་33ལ་ཡང་དེ་རྗེས་ལ་ཅིག་33ཟེར་ཡོང་གི་ཡོད་རེད། ད་དེ་ཅིག་བསྙེན་པར་རྫོགས་པའི་རེད་ཟེར་ཡ་ཅིག་དེ་མ་ཚད་པའི་དེ་ནས་དགེ་བཤེས་ཤ་བ་གླིང་པ་ལས་རབ་ཏུ་བྱུང་། དེ་འདྲས་ཅིག་ཡོང་གི་ཡོད་རེད། ཞྭ་འདུལ་བ་ལས་འདུལ་བ་གསན་པ་རེད་ཟེར་བ་དེ་དེ་འདྲས་ཅིག་གསུངས་ནས་33ལ་རབ་ཏུ་བྱུང་བ་དེ་བཤད་ཡོང་གི་ཡོད་རེད། དེ་གཅིག་པ་གཅིག་རྐྱང་དེ་རྣམ་མགུར་མཛོད་ནག་མའི་ནང་ལོགས་ལ་ཡང་གསལ་བ་རེད། དེ་མཛོད་ནག་མ་དེ་རྣམ་མགུར་ཟབ་མོ་དེ་གཞིར་བཞག་གི་ཐོག་ནས་བྱུང་སོང་པ་ཅིག་རེད་འདུག་ད་དེ་མིན་གྱི་བཀའ་བརྒྱུད་ཀྱི་ཡིག་ཚང་དེ་འདྲས་མཇལ་ཡོང་དུས་དེ་ནས་ཚལ་པ་ཐེམ་མའི་ནང་ལོགས་ལ་ཡང་དགུང་ལོ་32པར་ཤ་བ་གླིང་པ་ལ་རབ་ཏུ་བྱུང་བ་རེད་ཟེར་ཡ་འདྲ་བོ། དེ་ནས་གཙང་གི་ཐོག་ནས་བསྟན་འཛིན་འདྲ་བོ་མཁས་པ་ཡིན་མཁན་པོ་ཨོ་མཛད་གནང་བའི་གི་དེ་ནས་བསྟན་འཛིན་གྱི་ནང་ལོགས་ལ་ཡང་མཁན་པོ་ཤ་ར་བ་ལ་རབ་ཏུ་བྱུང་བ་རེད། ཨོ་དེ་འདྲའི་གི་སྐད་ཆ་འདྲ་བོ་ཡོད་དེ་གི་དེ་འདྲ་འདུག་དེ་དང་ཞྭ་འདུལ་བ་ལས་དེ་ནས་དགེ་སློང་གི་དེ་ཚོ་མཛད་པ་རེད་ཟེར་ཡ་ཅིག་ཡོང་འདུག་ད་དེ་ཚོ་འཁྲུགས་སོང་པ་ཅིག་ཡིན་པ་ད་བཤད་མ་དགོས་རེད་འདུག་དེ་ནས་ད་ཞྭ་འདུལ་བ་འཛིན་པ་དེ་ག་འདྲ་ཅིག་རེད་ཟེར་དུས་ཞྭ་འདུལ་བ་འཛིན་པ་བརྩོན་འགྲུས་འབར་ཞུ་ར་བ། ད་ཁོང་དེ་འགྲོ་མགོན་ཕག་མོ་གྲུ་པ་གི་མཁན་པོ་ཆགས་བསྡད་ཡོད་རེད། ཟུར་ཕུག་གི་གདན་རབས་ཟེར་ན་གདན་རབས་གཉིས་པ་འདྲ་བོ་ཆགས་ཡོད་ས་རེད། ཨོ་དེ་བཤད་གྲྭ་སྐྱོང་མཁན་དང་པོ་འདྲ་བོ་དེ་ཁོང་ཆགས་ཡོང་གི་འདུག་ཨོ་དེ་འདྲས་ཅིག་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གི་རྣམ་ཐར་མ་བལྟས་ཡོང་ན་ཁ་ཤས་ཀྱིས་མཁན་སློབ་ལས་འདུལ་བ་སྦྱངས་པ་རེད་ཟེར་དེ་འདྲ་བོ་འདྲ་བོ་ཅིག་ཆགས་སོང་རེད། མཁན་པོ་དེ་མང་ཡུལ་བློ་ལྡན་ཤེས་རབ་བྱས། ཨོ་དེ་སློབ་དཔོན་དེ་ཡེ་ཤེས་སྙིང་པོ་འདྲ་ཡིན་གསུངས་འདུག་དེ་ཉིད་ད་ཁ་ཤས་ནང་ལ་ཞྭ་འདུལ་བ་ལ་གསན་པ་རེད་ཟེར་ཡོང་གི་ཡོད་རེད་དེ། ཞྭ་འདུལ་བ་དེ་མ་ཏག་ཏག་འདྲ་བོ་དེ་ག་ཨ་ཡོད་ན་བསམ་བསམ་ཅིག་རེད། དེ་ཁོང་གི་ལོ་ཚིགས་འདྲ་བོ་དེ་འགོས་ལོ་ཙཱ་བའི་དེབ་སྔོན་སོགས་བསྟན་རྩིས། ཨོ་དེ་འདྲའི་ལྟ་ཡོང་པ་ཡིན་ན་དེ་ནི་རབ་བྱུང་གཉིས་པ་གི་ལྕགས་ལུག་ལ་འཁྲུངས་བསྡད་པ་རེད་བ། སྤྱི་ལོ་1891ལོ་ལ་དེ་འཁྲུངས་པ་རེད། དེ་ཡིན་དུས་བ་དུས་འབྲེལ་ཡོང་དུས་རྗེ་སྒམ་པོ་པ་ལས་ལོ་13གྱི་གཞོན་བསྡད་པ། ཨོ་དེ་འདྲ་ཅིག་ཡིན་དུས་དེ་ནི་དུས་འགྲིག་ཐབས་འདྲ་བོ་ཅིག་མེད་བསྡད་པ། ཨོ་དེ་འདྲ་ཅིག་རེད་འདུག་དེ་དགོངས་པ་བཞེས་དགོས་ཅིག་རེད། དེ་ནི་ཡང་དུང་དཀར་ཚིག་མཛོད་ཀྱི་ནང་ལོགས་ལ་མང་ཅིག་འགྲེལ་བཤད་བརྒྱབ་ཡོང་དུས་རྗེ་སྒམ་པོ་པ་དང་དགུང་མཉམ་རེད་ཟེར་འདྲ་ཅིག་ཡོང་བསྡད་ཀྱི་འདུག་དགུང་མཉམ་ཡིན་ན་ཡང་དེའི་སྐབས་དེ་ནང་ལ་དེ་འདྲས་ཀྱི་འདུལ་བ་གསན་ས་འདྲ་བོ་དང་དེ་འདྲས་ཀྱི་གཞིར་གྱུར་དགོས་ན་དེ་ནས་ཡང་དཀའ་ལས་འདྲ་བོ་ཏིག་ཙེ་འཕྲད་ཡོང་དགོས་རེད་བ། ང་ཚོ་ལོ་སྒྲིག་ཡོང་དུས། ད་དེ་ནས་ད་དུང་ང་ཚོ་ཡིག་ཆ་གཞན་དག་བལྟས་ཡོང་ན་འབྲུག་པ་ཐམས་ཅད་མཁྱེན་པའི་གི་མཛད་པའི་གི་ད་འབྲུག་ཆོས་འབྱུང་གི་ནང་ལོགས་ལ་དགུང་ལོ་32པ་ལ་དེ་ནས་ཇོ་མོ་དང་སྲས་དེ་ཚོ་གྲོངས་ནས་དྭགས་པོར་བྱོན་པ་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་དེ་ནས་རྗེ་བཙུན་མི་ལའི་གི་མགུར་མཚོ་ལོ་རྒྱུས་འགྲེལ་པའི་བྱིན་རླབས་ཆུ་རྒྱུན་ཉོན་མོངས་ཚ་གདུང་སེལ་བྱེད་ཟེར་ཡ་ཡོད་རེད་བ། དེའི་ནང་ལོགས་ལ་32ཀྱི་རྗེས་ལ་ཡིན་པ། ཨོ་ད་དེ་འདྲའི་འདྲ་ཡོང་། ཨོ་དེ་ནས་ད་ལྟ་ང་ཚོའི་སྟག་ལུང་གི་ཡིག་ཚང་སྐད་གྲགས་ཆེ་ཤོས་རེད། སྟག་ལུང་ངག་དབང་རྣམ་རྒྱལ་གྱིས་མཛད་པའི་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་ནང་ལོགས་ལ་ཡང་དགུང་ལོ་32ལ་ཨོ་དེ་རབ་ཏུ་བྱུང་བ་དགེ་བཤེས་ཤ་བ་གླིང་པ་ལས་ཚིག་གསུམ་ཅིག་ཅར་དུ་རྫོགས་རེད། དེ་ནས་རྩོམ་པ་གི་དཔེར་འདྲེན་པ་རེད། དེ་འདྲ་ཅིག་གསུངས་གནང་འདུག་ཨོ་དེ་རེད། དེ་ཡིན་དུས་ད་ག་ནང་བཞིན་པའི་གི་ད་ལོ་ཚིགས་དེ་ཚོ་ཚང་མ་ཏིག་ཙེ་འཁྲུགས་སོང་པ་ཞིག་ད་གསལ་པོ་ཆགས་སོང་རེད། དེ་ག་ནང་བཞིན་དགའ་ལྡན་ཁྲི་ཐོག་14པ་རིན་ཆེན་འོད་ཟེར། རིན་ཆེན་འོད་ཟེར་ཁོང་ཕ་ཡུལ་འབྲི་གུང་རེད་དོ། ཁོང་གིས་མཛད་བཞག་པའི་གི་བསྟན་རྩིས་ཐུབ་བསྟན་གསལ་བའི་སྒྲོན་མེའི་ནང་ལོགས་ལ་ཡང་དགུང་ལོ་32པ་ལ་དེ་ནས་ཞྭ་ཡུལ་བའི་གི་དངོས་སློབ་དྭགས་པོ་རོང་ཁ་བ་ཤ་བ་གླིང་པ་ལ་རབ་ཏུ་བྱུང་བ་རེད། ཨོ་དེ་འདྲས་གསུངས་བཞག་ཡོད་རེད། རེད་དེ་ད་དེ་ཤ་བ་གླིང་པ་དེ་རོང་ཁ་བ་དེ་ཆགས་ཀྱི་མེད་ས་རེད། ད་རོང་ཁ་དེ་ཆགས་བསྡད་མཁན་དེ་གལ་སྲིད་བཀའ་གདམས་པའི་ཕྱག་བཏབ་པ་ཡིན་ན་མང་ཡུལ་བློ་ལྡན། ཨོ་བློ་ལྡན་ཤེས་རབ་ཁོང་རྣམ་པ་ལ་འབྲེལ་བ་ཏག་ཏག་འདྲ་བོ་འདུག་དེ་ཤ་བ་གླིང་པ་དེ་ དྭགས་པོ་ཤ་བ་གླིང་པ་ཞུ་གི་རེད། དེ་ཡིན་དུས་ཁོང་གི་གདན་ས་དེ་ད་ལྟ་དྭགས་པོ་གླིང་ཟེར་བ་རེད་པ། ང་ཚོ་གླིང་དང་གླིང་དུ་བྲིས་པའི་གླིང་གི་ནུབ་ངོས་ཀྱི་དེ་རི་སྒང་ལ་ད་ལྟ་ཡིན་ན་ཡང་ཤ་བ་རྩེ་ཟེར་ཡོད་པ། འོ་དེ་མར་གཤམ་ལ་དེ་ནས་ལྕགས་རི་དེ་འདྲ་ཡོད་པ། ལྕགས་རི་དེ་ལ་བལྟས་ཡིན་དུས་སྔོན་མ་བཀའ་ཐང་པའི་དགོན་པ་ཆགས་ས་གི་དབྱིབས་ཏག་ཏག་ཡོད་བསྡད་པ། ཕར་འགྲམ་དེ་འདྲ་ལ་ཐག་རིང་ས་གཡས་གཡོན་ཟེར་བ་རེད་པ། དེ་འདྲ་ལ་བང་སོ་ཡོད་ས་ཞིག་འདུག་པ། འོ་ད་ཤ་བ་གླིང་པའི་གདན་ས་དེ་དེ་རེད་འདུག་པ། དེ་དང་ད་རོང་ཁ་གཉིས་དེ་ཡང་ས་ཐག་རིང་པོ་འདང་དེ་རེད་པ། འོ་དེ་ཤ་བ་རྩེ་ཡོད་ས་དེ་ཡང་དྭགས་པོ་སྟོད་རེད། དེ་ནས་རོང་ཁ་དེ་མར་དྭགས་པོ་སྨད་རེད་པ། འོ་དེ་འདྲའི་ཁྱད་པར་འདུག་ད་དེ་ཚོ་ཁོང་རྣམ་པ་ཡིག་ཚང་ལ་མར་དཔྱད་པ་བྱས་ཡོང་དུས་ཡང་དེ་འདྲའི་མང་པོ་ཅིག་འཁྲུག་འགྲོ་རེད་པ། དེ་འདྲའི་འཁྲུག་ཟིན་ཡིན་ས་རེད། ད་དྭགས་པོ་ཐར་འབུམ་གྱི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། དགུང་ལོ་42་ལ་དེ་ནས་ཤ་བ་གླིང་པ་ལ་རབ་བྱུང་བྱུང་བ་རེད་སོགས་ད་དེ་འདྲའི་གསུངས་པ་རེད། ད་དེ་42་ཟེར་ཡ་དེ་ཅིག་འབྲི་ནོར་འདྲ་བོ་ཅིག་ཤོར་སོང་ཡིན་ན། བཤུ་ནོར་འདྲ་བོ་ཅིག་ཤོར་སོང་ཡིན་ན། དེ་མ་གཏོགས་དེ་རྩ་བ་ནས་དེ་འགྲིག་ཐབས་འདྲ་བོ་ཅིག་མེད་རེད་པ། དེ་འདྲ་རེད། ད་དེ་26་ཡིན་པ་དེ་དྭགས་པོ་རིན་པོ་ཆེ་གི་ཞལ་གསུང་གི་རྣམ་ཐར་ནང་ལོགས་ལ་གསལ་ཡོད་རེད། སློབ་མ་གི་རྣམ་ཐར་གཉིས་ཀྱི་ནང་ལོགས་གསལ་ཡོད་རེད། དེ་ག་ནང་བཞིན་འགྲོ་མགོན་ཕག་མོ་གྲུ་པ་གིས་མཛད་བཞག་པའི་ནཱ་རོ་ཆོས་དྲུག་གི་བླ་མ་བརྒྱུད་པའི་རིམ་པའི་ནང་ལོགས་ལ། དེ་ནས་སྙན་གྱི་བླ་མ་རྗེ་བཙུན་དེ་དད་པའི་རིགས་ཀྱི་བསྟན་པ་ལ། སྐུ་ན་26་ལ་ལྷག་པ་ཚུལ་ཁྲིམས་བསླབ་པ་རྫོགས། འོ། བྱང་སེམས་བློ་ལྡན་ཤ་བ་ལ་གདམས་ངག་ཞུས་ནས་དགོན་པ་ལ། ལོ་ནི་30་ཐམ་པ་ལ་ལྷག་པ་སེམས་ཀྱི་བསླབ་པ་རྫོགས། འོ་ད་དེ་འདྲས་ཡོང་དུས་ད་26་ལ་རབ་ཏུ་བྱུང་བ་དེ་གསལ་གསལ་ཐིང་ཐིང་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས། ང་ཚོ་རྗེས་མ་ལོ་རྒྱུས་འདྲ་བོ་ཅིག་མར་བསམ་བློ་བཏང་། འོ་ད་ཅིག་འཆད་ཉན་ག་འདྲས་བྱས་ན་ཡང་འོ་དེ་26་ལ་རབ་ཏུ་བྱུང་སོང་བ་དེ་འོ་གསལ་གསལ་ཐིང་ཐིང་འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་དེ་ནས་མར་ལོ་རྒྱུས་བཤད་དུས་ལོ་རྒྱུས་དེ་འདྲ་བའི་ཆ་ནས་བཤད་དགོས་དུས། ད་ལྟ་དེ་ནས་ཡིག་ཆ་གཞན་དག་ནང་ལོགས་ལ་གང་གསུངས་བཞག་པ་གང་རང་གིས་ཤེས་པ་དེ་མར་འོ་དེ་འདྲ་ཅིག་ངོ་སྤྲོད་ཞུས་བཞག་པ་ཡིན། ད་བསྙེན་པར་རྫོགས་པའི་སྐབས་སུ་དེ་ནས་ང་ཚོ་ཤེས་བྱ་འདྲ་བོ་བྱས་ན་ད་མངོན་སྤྱོད་བཅུ་ཚང་ལ་སོགས་པ་ཤེས་བྱ་མང་པོ་ཡོད་རེད། དེ་ཚོ་འདི་ནས་རབ་བྱུང་ན་ངོ་སྤྲོད་ཞུ་དགོས་རེད། དེ་ང་ལ་དེ་འདྲ་ཞུ་ཡག་གི་ད་སྤོབས་པ་དང་གདེང་ཚོད་དང་འདོད་པ་ག་གེ་ཡོད་མ་རེད། གཞན་ད་ལུས་འཇལ་བ། དེ་ནས་མིང་འཇལ་བ། འོ་སེམས་འཇལ་བ། འཇལ་བ་གསུམ་གྱི་ཐོག་ནས་འགྲོ་དགོས་རེད་པ། ལུས་འཇལ་དུས་དེ་ནས་ད་སྐྱ་ཆས་དེ་ཚོ་ཕར་གཡུགས་ནས་ཆོས་གོས་རྣམ་གསུམ། འོ་དེ་ལུས་ལ་ཚུར་བརྒྱན་པར་བྱེད་པ། དེ་ནས་མིང་འཇལ་དུས་ཅན་སྐྱ་བོའི་མིང་དེ་ཚོ་ཕར་གཡུགས་ནས། དེ་ནས་རབ་ཏུ་བྱུང་བ། འོ་བསྙེན་པར་རྫོགས་པའི་གི་མིང་དེ་སྐབས་སུ་ཡིན་ན་དགེ་སློང་བསོད་ནམས་རིན་ཆེན་སོགས་ད་དེ་འདྲས་ཀྱི་མཚན་གསོལ་བསྡད་པ། དེ་ནས་སེམས་ཡིན་ན་ད་སོ་སྐྱེ་དང་འཇིག་རྟེན་པའི་གི་ལྟ་བ་དང་བྲལ་ནས། དེ་ངེས་པར་འབྱུང་བའི་བློ་སྔོན་དུ་འགྲོ་བའི་གི་ཐོག་ནས། ངེས་འབྱུང་གི་བློ་སྔོན་དུ་འགྲོ་བའི་ཐོག་ནས། དེ་ནས་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་ཞུགས་པ་གི་ད་དེ་གི་སེམས་དང་ལྡན་པ་ད་དེ་འདྲས་ཅིག་དགོས་རེད་པ། ངེས་པར་འབྱུང་བ་སྔོན་དུ་འགྲོ་བའི་དབང་དུ་བྱས་ནས་ཟེར། ད་ང་ཚོ་འདུལ་བའི་དེ་རྩ་བ་དེ་ཚོ་ངེས་འབྱུང་སྔོན་དུ་འགྲོ་ནས། འོ་དེ་ངེས་པར་འབྱུང་བ་དེ་སྔོན་དུ་སོང་པ་ཡིན་ན་འདུལ་བ་དེ་བརྟན་པོ་ཆགས་ཐུབ་པ། ངེས་པར་འབྱུང་བ་སྔོན་དུ་མ་སོང་ན་འདུལ་བ་དེ་བརྟན་པོ་མེད་པ། ད་དེ་འདྲ་ཡིན་དུས་རྗེ་བཙུན་མི་ལ་གིས་ཡང་གསུངས་པ་རེད། ངེས་འབྱུང་མེད་ན་སོ་ཐར་མེད་གསུངས། ད་དེ་དངོས་གནས་གནས་ལུགས་དང་ལྡན་པའི་གི་གཏམ། སོ་ཐར་གྱི་སྡོམ་པ་ག་ཚད་ཞུས་བཞག་ན་ངེས་འབྱུང་མེད་ན་དེ་རྣམ་པར་དག་པ་ཅིག་རྩ་བ་ནས་ཆགས་ཐབས་མེད་པ། འོ་ད་དེ་འདྲའི་འགྲིག་ཅིག་དང་གནས་ལུགས་དང་འདྲ་བསྡད་པ་ཅིག་ཡིན་པ་དེ་ནི་ང་ཚོས་ཞུ་མི་དགོས་བྱས། ད་ཚང་མ་ཕྱག་དཔེ་སྦྱངས་བསྡད་མཁན་རྐྱང་རྐྱང་རེད། དེ་རེད། ད་དེ་ནས་ད་ལྟ་མིང་འཇལ་ཚུལ། འོ་ད་དེ་ཐོག་ནས་ང་ཚོ་ཅིག་ད་ལོ་རྒྱུས་ཀྱི་རྒྱུན་ཤེས་ཟེར་དགོས་རེད་པ། དེ་འདྲའི་ཐོག་ནས་མར་དགོངས་པ་འདྲ་བོ་བཞེས་ཡིན་ན། ང་ཚོ་སྐྱབས་སྡོམ་གནང་བའི་སྐབས་སུ་མིང་འཇལ་ཡ་རེད། རབ་ཏུ་བྱུང་བསྙེན་པར་རྫོགས་པ་དེ་འདྲའི་སྐབས་སུ་ཡིན་ན་མིང་འཇལ་བའི་དགོས་ཀྱི་ཡོད་རེད། དེ་ཕྱག་ལེན་ལ་ཡོད་རེད། དེ་འདི་སྐབས་སུ་ཡིན་ན་བསོད་ནམས་རིན་ཆེན་དུ་མཚན་གནང་འདུག་པ། དེ་སྟོན་པ་ཞལ་བཞུགས་པའི་སྐབས་དུ་ཡོད་རེད་དམ་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་དྲི་བ་གཏོང་ཡོང་བ་ཡིན་ན། དེ་ནས་སྟོན་པ་ཞལ་བཞུགས་སྐབས་སུ་འཕགས་པ་ཤཱ་རིའི་བུ། མོའུ་འགལ་གྱི་བུ། རབ་འབྱོར། ཉེ་བར་འཁོར། འོད་སྲུང་སོགས་ཐོག་མའི་མིང་དེ་ཚོ་བཞག་བཞག་པ་མ་གཏོགས་བསྙེན་པར་རྫོགས་པའི་གསར་དུ་བཏགས་པ་ཅིག་ད་འདུལ་བའི་ནང་ལ་གསལ་ཡོད་མ་རེད། དེ་ཡིན་དུས་འདི་ལ་བལྟས་ན་སྔོན་གྱི་དུས་སུ་མིང་འཇལ་བའི་སྲོལ་དེ་ཕལ་ཆེར་བྱུང་མེད་པ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ད་འོ་ན་དུས་ཚོད་ག་འདྲའི་འདྲ་བོ་ཅིག་ལ་མིང་འཇལ་ཡ་འདྲ་བོ་དེ་བྱུང་བ་རེད་ཟེར། ད་ང་ཚོས་དཔྱད་པ་འདྲ་བོ་དེ་བཏང་དགོས་ཡ་རེད། དེ་ཡིན་དུས་སྔོན་མ་ནས་དེ་འདྲའི་དཔྱད་པ་བཏང་བཞག་པ་དེ་འདྲ་མཇལ་ཡ་འདུག་བ། པཎ་ཆེན་ཤཱཀ་ཆོས་པའི་འདུལ་བ་བརྒྱ་རྩ་བཅུ་གི་དཀའ་གནད། འོ་དེ་ཅིག་དོན་གསལ་བར་བྱེད་པ་བསྟན་བཅོས་ཟླ་བའི་ཤིང་རྟ་ཟེར་ཡོད་རེད་བ། དེའི་ནང་ལོགས་ལ་དེ་ནས་ཁོང་གིས་མར་འགྲེལ་བཤད་རྒྱབ་ཡོང་དུས། དེ་སྔ་རོལ་ལ་དེ་འདྲའི་མིང་སྤོ་བའི་སྐོར་དེ་འདུལ་བའི་ཆོས་སྐོར་ནང་ལ་དེ་འདྲའི་གསལ་བོ་བཤད་ཡོད་མ་རེད། ད་སྡེ་པ་གཞན་མ་གཅིག་གོང་ལ་ཕལ་ཆེར་མིང་སྤོ་བ་དེ་མེད་པ་འདྲ་འདུག་གསུངས་པ་རེད། ད་ཐམས་ཅད་མཁྱེན་པའི་བོ་དོང་པའི་སོ་ཐར་འགྲེལ་པ་གླང་པོ་ཆེའི་ཆོས་དུང་ནང་ལོགས་དེ་མིང་འཇལ་བ་དེ་གསུངས་བཞག་རེད། དེ་ག་འདྲ་རེད་ཟེར་ན། སྡེ་པ་གི་མིང་གི་མཐའ་ཅན་དང་མཁན་པོའི་མིང་གི་མཐའ་ཅན་གཉིས་ཡོད་རེད། དེ་དུས་ད་དང་པོ་སྡེ་པ་འདྲ་བོ་ནི་ཡུལ་པ་སྨྲ་བའི་སྡེ་པ་ལ་དེ་ནི་མཁན་པོའི་མིང་གི་མཐའ་ཅན་དང་དཔལ་དང་འོད་དང་གྲགས་པ་དང་བཟང་པོ་དེ་འདྲ་གང་རུང་གི་མཐའ་ཅན། ཨ་ནི་ཕལ་ཆེན་སྡེ་པ་ནི་ཡེ་ཤེས་དང་སྦས་པའི་མཐའ་ཅན། གནས་བརྟན་སྡེ་པ་ཡིན་ན་དེ་ནི་འབྱུང་གནས་དང་གོ་ཆའི་མཐའ་ཅན། འོ་ཅིག་མང་བཀུར་གྱི་སྡེ་པ་ཡིན་ན་སྡེ་དང་འབངས་ཀྱི་མཐའ་ཅན་དེ་འདྲའི་གྲགས་པ་རེད། ཨ་ནི་བོད་ཀྱི་སྲས་མོ་བདུན་ལ་ཡང་དེ་ནི་མཁན་པོའི་མིང་གི་མཐའ་ཅན་ཟེར་ཏེ་རཀྵི་ཏ་ཟེར་དེ་ཡོད་རེད་པ། འོ་དེ་འདྲ་ཡོད་རེད་ཟེར། དེ་ལྟར་བྱེད་དུས་སྡེ་པ་མི་འདྲ་བ་དང་མཁན་པོ་གང་ནས་བྱུང་བ་རྟོགས་པའི་དགོས་པ་ཡོད་རེད་ཟེར་དེ་འདྲ་གསུངས་གནང་བཞིན་ཡོད་རེད། དེ་ཡིན་དུས་ད་ང་ཚོ་བོད་ཀྱི་འདུལ་བ་འཛིན་པ་དེ་ཚོས་དེ་ནས་ཕལ་ཆེན་སྡེ་པའི་ལུང་ནས་ཁྱིམ་པའི་མིང་སྤངས་ནས་ཚོགས་པའི་ཚུལ་གྱིས་དགེ་སློང་གི་མིང་བཏགས་པ་སྔོན་དུ་འགྲོ་བ་ཟེར་དེ་འདྲས་གསུངས་ཡོང་དུས་ད་དེ་ཁུངས་ཞིག་ཡོད་རེད་ཟེར་དེ་འདྲས་གསུངས་གནང་འདུག་བ། དེ་འདྲ་ང་ཚོ་ད་འདུལ་བ་འཛིན་པ་ཚོས་དེ་འདྲས་ཀྱི་ད་འདི་ཚོ་རེ་རེ་ནས་ངས་ཁ་སང་གོང་དུ་ཞུས་ཡིན་པ། ཐ་སྙད་རེད། རྣམ་གཞག་རེད། ད་ཚོ་སྡོམ་ཚིག་དེ་ཚོ་ཚང་མ་ཨ་ནི་པའི་ལོ་རྒྱུས་དང་འབྲེལ་བའི་གི་ཐོག་ནས། རྒྱབ་ལྗོངས་དང་འབྲེལ་བའི་ཐོག་ནས་མ་སྐབས་དེ་དུས་དེ་དུས་བྱུང་བ་རེད་ཟེར་འགྲེལ་བཤད་རྒྱག་ཡ་ཅིག་དགོས་ཀྱི་འདུག་བ། དེ་མ་གཏོགས་ཅིག་གི་ཅིག་ལོ་རྒྱུས་ཟེར་ཡ་དེ་ ཟུར་གཅིག་ལ་བཞག་ནས་ཅིག་ང་ཚོ་འདུལ་བ་མདོ་སྡེ་མངོན་པ་ཕར་ཕྱིན་ག་འདྲས་ཅིག་བཤད་ན་ལོ་རྒྱུས་དེ་འགྲིག་པ་མེད་བསྡད་པའི་གི་ལྟ་ཚུལ་འཛིན་བསྡད་ཡ་དེ་བརྡ་དག་འདྲ་བོ་མ་ཐེབས་པ་རེད། འདི་འདྲ་གི་ཐོག་ནས་དུས་ཚོད་ག་དུས་ཡུལ་ག་དུས་དུས་ག་དུས་གང་ཟག་གང་རྒྱུ་མཚན་གང་དགོས་པ་གང་གི་ཐོག་ནས་མར་ལོང་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་རེད་འདུག་ད་ང་ཚོ་འདི་སྐབས་སུ་དུས་འཁོར་བའི་དུས་དེ་ཚོ་ལབ་དགོས་ཀྱི་རེད་བ། ད་དེ་དུས་བརྗོད་དགོས་ཀྱི་ཡོད་རེད་དེ། ད་འདུལ་བའི་གཞུང་ཁྲིད་ཕལ་ཆེར་ན་དེ་ཡང་ཅིག་དུས་བརྗོད་དགོས་པའི་སྐོར་དེ་ཡོང་གི་ཡོད་མ་རེད། དེ་འདྲས་གསུངས་གནང་འདུག་འོ་དེ་རེད། དེ་ན་ག་དུས་བྱུང་བ་རེད་ཟེར་དུས། དགེ་འདུན་ལོ་བྲི་བའི་གི་ནང་ལོགས་ལ་དེ་ནི་རྒྱལ་པོ་གཤགས་བྱུང་བའི་དུས་ལས་དེ་ལོ་45ལོན་པའི་འོག་ལ་དེ་ནི་དཔལ་ལྡན་ས་སྐྱོང་ལྷ་ལ་བབས་པའི་རྣམ་པར་རྒྱལ་བའི་རྒྱལ་སྲིད་མཛད་ནས་ལོ་19འདས་པ་དབྱར་ཟླ་ར་བའི་མར་ངོ་ཚེས་3ལ་ཡུལ་མ་ག་དྷའི་དཔལ་གྱི་སེང་གེ་གོ་ཆ་འབྱུང་བའི་གཙུག་ལག་ཁང་ཆེན་པོ་རབ་ཏུ་བྱུང་བའི་བདག་ཉིད་ནི་དགེ་ཚུལ་མཐའ་ཡས་པས་བྱུང་ངོ་ཟེར། ད་དེ་འདྲས་གསལ་ཡོང་གི་ཡོད་རེད། ད་དེ་ཡིན་དུས་དེ་ནས་དེ་ལ་བརྟེན་ནས་ད་ལོ་བརྗོད་དགོས་པ་དེ་གྲུབ་ཀྱི་ཡོད་རེད་ཟེར། དེ་ནི་ཀུན་མཁྱེན་བུ་སྟོན་ལ་སོགས་པ་འོ་ད་ཁོང་རྣམ་པས་ཀྱི་དེ་འདྲས་ཞུས་འདུག་བ། དེ་ཡིན་དུས་ང་ཚོ་འདི་ཚོ་རེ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 ་ནས་འདུལ་བའི་རྣམ་གཞག་དེ་ཚོ་རེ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 ་ནས། འོ་དེ་ནི་ཅིག་བསྙེན་རྫོགས་ཀྱི་རྣམ་གཞག་རེ་རེ་ནས་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་བཅས་པ་དེ་ཤེས་དགོས་ས་རེད། ད་འདི་ནི་ངས་ཞེ་དྲག་ཧ་གོ་གི་མ་རེད། དེ་དུས་འདི་ནས་དེ་འདྲ་ཅིག་མ་གཏོགས་ཞུ་ཐུབ་མ་སོང་། དེ་ནས་ད་དེའི་སྐབས་སུ་རྗེ་སྒམ་པོ་པ་གི་མངའ་རིས་མང་ཡུལ་བ། ད་འདི་ན་ཁ་ཤས་ནང་ལ་མང་ཡུལ་བ་ཟེར་འདུག་ཡིག་ཁ་ཤས་ནང་ལ་མར་ཡུལ་བ་ཟེར་འདུག་ད་དེ་ལ་ཡང་ཁྱད་པར་འདྲ་བོ་ཏོག་ཙམ་ཅིག་ཡོད་རེད། ད་ང་ཚོ་དེ་སྤྱིར་བཏང་མངའ་རིས་ཡིན་པའི་ཆ་ནས་གཅིག་པ་རེད་དེ། ད་མང་ཡུལ་བ་ཟེར་ན་ད་ལྟ་རྗེ་བཙུན་མི་ལའི་ཕ་ཡུལ་དེ་མང་ཡུལ་གུང་ཐང་ཞུ་གི་རེད་བ། ད་ལྟ་སྐྱིད་རོང་ཟེར་གུང་ཐོག་དེ་ལ་འོ་དེ་མང་ཡུལ་རེད། ད་ཡིན་ནའི་མར་ཡུལ་ཟེར་ན། ད་ལྟ་ང་ཚོ་སེང་གེ་ཁ་འབབ་ཀྱི་ཆུ་རྒྱུད་ལ་དྭགས་ཀྱི་ཁུལ་དེ་ལ་མར་ཡུལ་ཟེར་གི་རེད་བ། མར་ཟེར་ཡག་གི་ཡུལ་མར་ཡུལ། འོ་དེ་རེད། དེ་འདུག་གི་ཁྱད་པར་ཅིག་ཡོང་གི་འདུག་ད་དེ་ཡི་གེ་དེ་ཡིག་རྙིང་དེ་འདྲས་ལྟ་ན་ད་ཡང་སྙིང་ག་འདི་འདྲ་བོ་ཁུངས་དག་གི་འདུག་མ་འཐད་ན་འདི་ཚོ་ཕར་ཚུར་འགྲེལ་ཞུ་བྱས་པའི་སྐབས་ལ་དེ་ནས་ཕར་ཚུར་ནོར་སོང་བ་དེ་མང་ཐག་ཆོད་ཅིག་ཡོང་གི་འདུག་བ། ཁ་སང་གོང་དུ་ཞུས་ཡིན་པ་དེ་འདྲས་མང་པོ་ཅིག་ཕར་ཚུར་འགྲེལ་ཞུ་བྱས་སོང་དུས་དེ་ནས་ལ་དྭགས་ལ་ཡང་མང་ཡུལ་ཟེར་བྲིས་བཞག་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དོན་ངོ་ཐོག་མར་ཡུལ་རེད། འོ་དེ་དེ་འདྲས་པ་ནོར་སོང་བ་དཔེ་ཆ་བཞག་ན་ང་ཚོ་རྗེ་བཙུན་རིན་པོ་ཆེ་གི་སློབ་མ་སོ་སོ་གི་རྗེ་བཙུན་གྱི་དགོངས་པ་བཀྲལ་ཚུལ་བཤད་ཡོང་པའི་སྐབས་སུ་དེ་ནི་ལོ་རོ་རས་ཆུང་པས་ཀྱིས་སེལ་བའི་སྐོར་ལ་ག་འདྲ་ག་འདྲ་ཞུ་གི་ཡོད་རེད། སེ་བན་རས་པ་གིས་སེལ་བའི་སྐོར་ལ་ག་རེ་ག་རེ་ཞུ་གི་ཡོད་རེད། དེ་ནས་འབྲི་གུང་རས་པ་གིས་ཨ་ནི་སེལ་བའི་སྐོར་ཆོས་བཅུ་དེ་འདྲ་ཞུས་པ། དེ་ནས་རྗེ་སྒམ་པོ་པས་ཀྱིས་ད་རྩ་བའི་ཆོས་བཞི་དང་ཡན་ལག་གི་ཆོས་གཉིས་ཀྱི་ཐོག་ནས་ནཱ་རོ་ཆོས་དྲུག་དབྱེ་བ་ཕྱེ་བ་དེ་འདྲའི་སྐབས་སུ། ད་ཕྱིས་སུ་དེ་འབྲི་ཁུར་ཟེར་བྲིས། དེ་ནས་རྗེས་སུ་དེ་ཡང་འབྲི་གུང་ཟེར་བྲིས། དེ་ནས་འབྲི་གུང་རས་པས་ཟེར། ཨ་ནི་ཆོས་བཅུ་ཟེར་བྲིས་ནས་དེ་ནས་འབྲི་གུང་དང་ཐག་ཉེ་བོ་ཞེ་པོ་ཅིག་བྱས་ནས་ཕལ་ཆེར་འབྲི་གུང་གི་ཅིག་མེད་འགྲོ་ཟེར་ཡ་འདྲ་བོ་དེ་འདྲ་དཔེ་ཤུལ་ནོར་བྲིས་ནོར་ཞུ་དག་ཡག་པོ་མ་སོང་ནས། འོ་ད་དེ་འདྲས་ཡོང་བསྡད་ཀྱི་འདུག་འོ་ད་དེ་འདྲས་ཀྱི་རེད། དེ་ཡིན་དུས་མང་ཡུལ་བློ་ལྡན་ཁོང་སྐུ་མདུན་ལ་དེ་ནས་ཅིག་གསང་བ་འདུས་པ་རེད། བདེ་མཆོག་རེད། དེ་འདྲས་ཀྱི་ད་བླ་མེད་ཀྱི་སྨིན་གྲོལ་གྱི་སྐོར་མང་པོ་ཅིག་ད་དེ་ནས་ཅིག་བཤད་རྒྱུད་སྒྲུབ་རྒྱུད་མན་ངག་དེ་འདྲས་ཀྱི་རྒྱུད་དང་འབྲེལ་བ་གདམས་པ་མང་པོ་ཅིག་གསན་པ་ཡིན་ཟེར་རྣམ་ཐར་ཁག་ནང་ལ་ཡོང་གི་འདུག་དེ་ག་ནང་བཞིན་པའི་དགེ་བཤེས་བྱང་ཆུབ་སེམས་དཔའི་སྐུ་མདུན་ལས་དེ་ནས་ཡང་ཅིག་སྒོམ་གྱི་དེ་འདྲའི་མན་ངག་དེ་འདྲའི་ཞུས་ནས་འོ་དེ་འདྲ་གི་ལོ་རྒྱུས་ཡོང་གི་འདུག་ད་དེ་དགེ་བཤེས་བྱང་ཆུབ་སེམས་དཔའ་གི་སྐུ་མདུན་ལས་གསན་པའི་གི་དེ་ལ་བཤད་སྟངས་གཉིས་འདྲ་བོ་ཅིག་ཡོང་གི་འདུག་དེ་ག་འདྲས་རེད་ཟེར་ན། ཁྱུང་ཚང་བས་མཛད་བཞག་པའི་རྣམ་ཐར་ནང་ལོགས་ལ་དེ་ནི་དགེ་བཤེས་བྱང་ཆུབ་སེམས་དཔའི་སྐུ་མདུན་བླ་མ་བ་རི་པའི་ལུགས་ཀྱི་སྒོམ་གྱི་གདམས་ངག་ཞུས་ཡིན་བསྒོམས་པས། དེ་ནས་སྔོན་བྱུང་བའི་གི་ལས་ཅན་དུ་གྱུར་བའང་དེ་ཞག་བདུན་ནས་དེ་རླུང་དོ་དེར་ཚུད་ནས་ཏིང་ངེ་འཛིན་ཉིན་མཚན་ངོ་མ་ཤེས་པ་བྱུང་ཟེར་དེ་འདྲས་ཅིག་འཁོད་བཞག་ད་འདི་ལྷོ་ལ་ཡག་པས་མཛད་བཞག་པའི་གི་རྗེ་སྒམ་པོ་པའི་རྣམ་ཐར་ནང་ལ་བ་རི་པའི་གདམས་ངག་བྱང་ཆུབ་སེམས་དཔའི་སྐུ་མདུན་ལས་གསན་པའི་གི་སྐོར་མི་འདུག་ད་བ་རི་པ་ཁོང་སྐུ་མདུན་ནས་དེ་ཆོས་ཞུ་བའི་སྐོར་དེ་ཡོང་གི་འདུག་བ། དེ་རེད། ད་འདི་ཡང་སྙིང་ག་འདྲས་འདྲ་བོ་ཅིག་ཆགས་སོང་རེད་ཟེར་ཡ་དེ་ང་ཚོས་དཔྱད་པ་འདྲ་བོ་ཞུ་དགོས་ཡ་ཅིག་རེད་འདུག་གང་ཡིན་ཞུས་ཡིན་ན་དེ་ནི་རྗེ་སྒམ་པོ་པའི་གི་རང་རྣམ་ད་ལྟ་གསུང་འབུམ་ནང་བཞུགས་བསྡད་པ་དེའི་ནང་ལོགས་ལ་དེ་ག་རེ་གསུངས་བཞག་འདུག་ཟེར་ན། ངའི་གྲོགས་པོ་དགོངས་ཐང་གིས་དེ་འདྲ་ཟེར་གྱི་འདུག་ད་སློབ་དཔོན་བྱང་ཆུབ་སེམས་དཔའ་ལ་བླ་མ་མི་ལའི་གདམས་ངག་ཡོད་གི་འདུག་དེ་མི་ལ་དེ་གྲུབ་ཐོབ་རེད་གསུང་གི་འདུག་ད་ང་ཚོ་དེར་ཅིག་ཞུ་ན་ཟེར། དེ་ནས་དེ་འདྲས་ཟེར། གྲོས་འདྲ་བོ་གཏོང་ཡོང་དུས་དེ་ནས་རྗེ་སྒམ་པོ་པ་གིས་ད་དེ་བཅར་ན་ཨ་ཡོང་ཟེར་དེ་འདྲས་གསུངས་དུས། དེ་ནས་ད་ཞུས་ན་ཞོར་ལ་ཧ་གོ་ཡོང་གི་རེད་གསུངས། དེ་ནས་ཁོ་རྣམ་གཉིས་ཞུས་དུས་དེ་ནས་གདམས་པ་དེ་གནང་། གདམས་པ་དེ་གནང་དུས་ཞག་བདུན་ལ་གནས་པ་བཟང་པོ་དེ་འདྲས་བྱུང་དྲིས་དུས། ད་ག་འདྲས་རེད་འདི་འདྲས་ཡོང་གི་འདུག་གསུངས་དུས། དེ་ནས་བྱང་ཆུབ་སེམས་དཔའ་གིས་འོ་ད་འདི་སྒོམ་ཡིན་གསུངས་རེད། དེ་ནས་ད་རྗེ་སྒམ་པོ་པ་དང་དགོངས་ཐང་གཉིས་ཀས་སྒོམ་དུས་དེ་ནས་གཉིས་ཀ་ལ་ཡོན་ཏན་འདྲ་བོ་ཅིག་སྐྱེ་ཡོང་ནས། དགོངས་ཐང་གིས་འོ་ད་ཁྱེད་ལ་ཅིག་བྱུང་འདྲ་ན་ང་ལ་ཅིག་ལབ་དང་། འོ་སྒོམ་འདི་འདྲས་ཅིག་བྱུང་ཟེར་གསུངས་དུས། ཁོ་ལ་ཡང་ད་ང་ལ་ཡང་སྒོམ་ཅིག་བྱུང་བའམ། ཡང་ན་ད་འདི་མ་ཉིད་དུས་འོ་ཅིག་ཤི་བ་ལས་མེད་ཟེར་ནས་དེ་སྒོམ་པ་རེད་ཟེར། ཁོང་དེ་ཁོང་ལ་ཡང་དེ་འདྲའི་གནས་པ་བཟང་པོ་བྱུང་ནས། དེ་ནས་ཁོང་གི་ཉལ་ས་དེ་ན་ཡི་གེ་བྲིས་ནས། འོ་དགོངས་ཐང་གིས་འཁོར་བ་འདིར་ཟད་དོ་ཟེར་དེ་འདྲས་བྲིས་བཞག་འདུག་འོ་དེ་འདྲས་གསུངས་གནང་འདུག་འོ་དེ་འདྲས་གསུངས་གནང་བཞག་འདུག་དེ་ནས་རྗེ་སྒམ་པོ་པའི་གི་ད་རང་རྣམ་ཕྱི་མ་དེའི་ནང་ལོགས་ལ་ཡང་དེ་ག་རང་ཡོང་བསྡད་ཀྱི་འདུག་དེ་བླ་མ་མར་ཡུལ་བ་དང་བྱང་ཆུབ་སེམས་དཔའ་གཉིས་ལ་དེ་ནས་གསང་སྔགས་དབང་མང་པོ་ཞུས་དུས། དེ་ནས་རྟོགས་པ་ཡོན་ཏན་འདྲ་བོ་དེ་འདྲ་སྐྱེས་ནས་ག་ཚོད་ཡོང་གི་འདུག་བལྟས་ཡོང་དུས་ཉིན་ཞག་13བར་དུ་མ་ཆད་པར་དེ་འདྲའི་ཏིང་ངེ་འཛིན་དེ་ཚོ་བྱུང་གསུངས་པ་རེད། ད་འདི་ཉིན་ཞག་13བར་དུ་ཏིང་ངེ་འཛིན་ཡོང་བསྡད་ས་དེ་ས་ཆ་དེ་ག་རེ་རེད་ཞུས་པ་ཡིན་ན། དེ་ཡིག་ཆ་རྙིང་པའི་ནང་ལོགས་ལ་དེ་ཡོང་གི་འདུག་ད་ལྟ་དྭགས་ཀྱི་ནག་མོ་ཤོད་ཟེར་ཡོང་གི་འདུག་དྭགས་ཀྱི་ནག་མོ་ཤོད་ཟེར། འོ་དེ་ན་རེད་འདུག་ད་དེ་ངས་རྩད་ཆོད་འདྲ་བོ་བཏང་ཡོང་དུས། དེ་ནས་དྭགས་ཀྱི་ནག་མོ་ཤོད་ཟེར་དུས། དེ་དྭགས་དེ་སྐབས་རེ་དར་ཡུལ་དང་གཉིས་ཀ་འདྲ་ནས་ཡོང་དུས། དེ་ནས་འཕན་པོ་གི་དར་ཡུལ་ལ་ཁ་ཤས་དྭགས་ཟེར་བྲིས་འདུག་ད་དེ་འདྲ་མེད་འགྲོ་འདྲ་བསམ་སོང་། དེ་ནས་དེའི་རྒྱུད་ལ་བྲིས་ཡོང་དུས། དེ་ནས་སྣ་མོ་དགོན་པ་ཟེར་ཡ་འདྲ་བོ། དགེ་བཤེས་སྣ་མོ་བའི་གདན་ས་རེད་ཟེར་ཡ་འདྲ་བོ་དེ་འདྲ་མ་གཏོགས། དེ་ནག་མོ་ཤོད་ཟེར་རྩ་བ་ནས་རྙེད་མ་སོང་། ཕྱིས་སུ་དེ་འདྲའི་ལོ་རྒྱུས་བལྟ་ཡོང་དུས། དེ་ནས་དྭགས་ཀྱི་ནག་མོ་ཤོད་དེ་ད་ལྟ་དྭགས་པོ་ལོག་གླིང་ འོ་དེ་ད་ལྟ་ཁྲ་མོ་བྲག་དང་ཉེ་བའི་ས་ཆ་དེ་ནང་ལ་དེ་ནས་བྲག་གི་ནང་མ་ཤོད་དེ་ཡོད་པ་ཧ་གོ་སོང་། འོ་དེ་ནང་མ་ཤོད་དེ་སྔ་དར་སྐབས་སུ་ཡིན་ན་ཡང་དེ་འདྲས་ཀྱི་སྒོམ་གྲྭ་འདྲ་པོ་བྱུང་མྱོང་ཡོད་གི། ཕྱིས་སུ་ཡིན་ན་ཡང་དེ་ན་བཀའ་གདམས་པའི་གི་སྡེ་འདྲ་པོ་བྱུང་སོང་པ་དེ་འདྲས་ཅིག་རེད་འདུག་ས་ཆ་དེ་དེ་ན་རེད་ཤག་དེ་ཡང་ཧ་གོ་དགོས་ཀྱི་འདུག་འོ་དེ་རེད། ད་འདི་སྐབས་སུ་གི་དོ་སྣང་འདྲ་པོ་ཅིག་དགོས་ས་དེ་ཁྱུང་ཚང་བའི་གི་ཡིག་ཆ་ནང་ལ་བ་རི་བ་ཟེར་ཡོང་དགོས་པ་རེད། ད་དེ་བ་རི་བ་ཟེར་ཡ་དེ་མི་ལ་བྱས་དེ་རོ། འོ་དེ་དྲན་ནོ་ཤོར་སོང་རེད། རང་རྣམ་དེ་བ་རི་བ་མེད་པ་དེ་མི་ལར་བཅོས་སོང་བ་རེད། ད་དེ་དཔྱད་པ་འདྲ་པོ་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡང་ངས་ག་འདྲ་འདྲ་པོ་ཞིག་ཁུངས་དག་གི་འདུག་ཡ་གི་འབྲི་ཞུ་སྐབས་སུ་ནོར་སོང་བ་རེད་དམ་མ་རེད། འོ་དེ་ཅིག་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད། དེ་ཅིག་ཡང་ན་བ་རི་ཡིན་དགོས་རེད། ཡང་ན་མི་ལ་ཡིན་དགོས་རེད་མ་གཏོགས་གཅིག་བ་རི་ཡིན་པ་གཅིག་མི་ལ་ཡིན་པ་དེ་འདྲ་ཡོང་སྲིད་གི་མ་རེད་བ། འོ་ད་དེ་གི་ཐོག་ནས་ངས་དེ་འདྲ་ཞུས་ཡིན། ད་དེ་ནས་ད་ཁོང་རྣམ་གཉིས་ཉམས་ལེན་དེ་འདྲ་གནང་ནས་ད་དབུར་བྱང་ལ་ཚུར་ཕེབས་ནས་དེ་ནས་བཀའ་གདམས་པའི་བླ་མ་འོ་ད་དེ་འདྲའི་སྐུ་མདུན་ལ་ཆོས་ཞུ་བའི་གི་མཛད་པ། འོ་དེ་རིམ་པས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ད་འདི་ཚོ་རྗེ་སྒམ་པོ་པ་དེ་བཀའ་གདམས་པ་ལ་སྦྱངས་པ་བྱེད་ས་གི་རྣམ་ཐར་དང་འབྲེལ་བ་འོ་དེ་རེད། ད་འདི་ལས་བཤད་སྟངས་ཟེར་བ་རེད། དེ་འདྲའི་འགའ་ཤས་ཡོང་གི་ཡོད་རེད་དེ། ད་གཙོ་བོ་གཞི་འཛིན་ས་དེ་རྗེ་སྒམ་པོ་པའི་ཁོང་རང་གི་གསུང་འབུམ་ལ་བཞུགས་པའི་རྣམ་ཐར་དང་ཞལ་གསུང་མ་དེ་ག་རང་ལ་ཆ་བཞག་དགོས་ཡ་དེ་འདྲ་རེད་འདུག་དེ་སྐབས་སུ་ཁོང་ག་རེ་གསུངས་པ་རེད་ཟེར་ན། ད་ལོ་28ལ་དགུང་ལོ་28བཞེས་པའི་སྐབས་ལ་དེ་ནས་ཚུར་འཕན་པོར་ཕེབས་ནས་བཀའ་གདམས་བླ་མའི་སྐུ་མདུན་དུས་ཚོད་དེ་དགུང་ལོ་28ཙམ་གསལ་ཐག་ཆོད་ཅིག་གསུངས་བཞག་འདུག་དེའི་ཐོག་ནས་ཁོ་དུས་ཀྱི་གཏན་ཚིགས་འདྲ་བོ་དེ་འགྱུར་བ་མེད། དེ་ནས་རོགས་པ་ལ་ཁོང་གི་གྲོགས་པོ་དགོངས་དོན་དང་ཁོང་གཉིས་དབུ་རུར་ཕྱིན་པ་ཡིན། དེ་ནས་དགེ་བཤེས་སྙུག་རུམ་པ་ལ་དེ་ནས་བཀའ་གདམས་ཀྱི་གདམས་ངག་དེ་ཚོ་ཞུས། དེ་ནས་སེམས་བསྐྱེད་ཀྱང་ཞུས། འོ་དེ་ལ་བརྟེན་ནས་དེ་ད་ལྟ་ཕན་ཆད་ལ་ཀུན་རྫོབ་ཀྱི་བྱང་ཆུབ་སེམས་དང་འབྲལ་མ་མྱོང་། སྨོན་འཇུག་སེམས་བསྐྱེད་གཉིས་ཀྱི་ཉམས་ལེན་དང་བྲལ་མ་མྱོང་གསུངས་རེད་བ། ད་ལྟ་དགེ་བཤེས་སྙུག་རུམ་པ་ཟེར་དུས་དེ་སྙུག་རུམ་དེ་ས་ཆ་གི་མིང་རེད། འོ་དེ་རེད། ས་ཆ་དེ་ཡང་ང་ཚོ་ཧ་གོ་དགོས་རེད་བ། དེ་ས་ཆ་དེ་ག་བ་ཡོད་རེད་ཟེར་ན་ད་ལྟ་ང་ཚོ་འབྲི་གུང་གི་ལུང་པའི་ཁོངས་གཏོགས་ལ་ཆགས་བསྡད་ཡོད་རེད། ད་འབྲི་གུང་དེ་ལ་ཡང་མལ་གྲོ་གུང་དཀར་ནས་ཡར་འབྲི་གུང་ལ་ཡོང་བ་ཡིན་ན་འབྲི་གུང་ཞོལ་རོང་དང་འབྲི་གུང་ལུང་ཤུར་གཉིས་ཡོད་རེད། དེ་གཉིས་ཀྱི་མདུན་དེ་ན་ལ་དེ་ནས་འབྲི་གུང་རྫོང་ཆགས་ཡོད་རེད་བ། ད་དེ་ནས་ལུང་ཤུར་གྱི་ཕྱོགས་ལ་ཡར་ཕྱིན་པ་ཡིན་ན་དེ་ནས་བྲིས་ཡོད་རེད། ད་སྤང་མདའ་སྒང་ཟེར་གྱི་སྤང་མདའ་སྒང་ནས་ཡར་ཕྱིན་པ་ཡིན་ན་དེ་ནས་བྲག་ཐོག་དགོན་པ་ཟེར། བྲག་ཐོག་དགོན་པ་ནས་ཕར་ད་ཁ་སྤྲོད་དེ་ན་ལ་དེ་ནས་སྙུག་རུམ་གྱི་ལུང་པ་དེ་ཡོད་རེད། ད་དུང་ཡིན་ན་སྙུག་རུམ་ནང་ཟེར་བ་དེ་ཞུ་བསྡད་པ། ད་དེ་ནས་རྩ་བ་ནས་ཕར་བསྐོར་ནས་ཕྱིན་པ་ཡིན་ན་ད་སྔོན་མ་དགེ་བཤེས་སྙུག་རུམ་པ་ཆེན་པོ་གི་བཞུགས་ས། དེ་ནས་ཀྱི་རི་ཁྲོད་ཀྱི་ཤུལ། དེ་ནས་ཁོང་རྣམ་པ་སྐབས་ཀྱི་དགོན་པ་གི་ཤུལ། དེ་ནས་དེའི་སྐབས་ཀྱི་བཀའ་གདམས་པའི་མཆོད་རྟེན། འོ་ད་དེ་ཚོ་ཡོད་པ། དེ་ནས་དེ་ན་སླེབས་ཡིན་ན་སྔོན་མ་རྗེ་སྒམ་པོ་པས་འདི་ན་ཞབས་བཅགས་ནས་སྙུག་རུམ་པའི་སྐུ་མདུན་ལ་དེ་ནས་ཆོས་ག་འདྲ་ག་འདྲ་ཞུས་པ་དེ་ཚོ་ཚང་མ་འོ་ཅིག་ཁོར་ཡུག་ལ་བལྟས་ནས་ཡང་ཅིག་ང་ཚོ་ཚོར་བ་མང་པོ་ཅིག་མྱོང་ཡ་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་མྱོང་ས་ཡོད་བསྡད་པ་དེ་འདྲ་རེད། ད་སྙུག་རུམ་དེ་ཕྱིས་སུ་ཉམས་རྒུད་ཕྱིན། དེ་རྟེན་ཚང་མ་དེ་ནས་རིམ་པས་རིམ་པས་མར་མལ་གྲོ་དཀར་གསལ་དགོན་པ་ལ་སླེབས་སོང་བ་དེ་འདྲ་གི་ལོ་རྒྱུས། འོ་དེ་བེ་སར་གྱི་ནང་ལོགས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོས་གསུངས་བཞག་འདུག་འོ་ད་དེ་འདྲ་མ་ཞོར་འཕྲོས་འདྲ་བོ་ཡིན། འོ་དེ་ཞོར་འཕྲོས་འདྲ་བོ་དེ་ཡིན། དེ་ནས་ད་ཁོང་སྙུག་རུམ་པའི་སྐུ་མདུན་དེ་ན་བཞུགས་བསྡད་པའི་སྐབས་སུ་དེ་ནས་མི་མང་པོ་སླེབས་དུས་བསྡད་དགོས་ཀྱི་ཡོད་རེད། བསྡད་དགོས་དུས་དེ་ནས་སྔར་གྱི་སྒོམ་དེ་ཚོ་དཔེ་སྡུག་རུ་ཕྱིན། རྣམ་གཡེང་འདྲ་བོ་སྐྱེ་ཡོང་རེད་བ། ད་དེ་ནས་ཁོང་བློ་མ་བདེ་ནས་ད་ག་རེ་བྱེད་དགོས་རེད་ཟེར་དེ་འདྲས་ཞུ་འོང་དུས་དེ་ནས་སྙུག་རུམ་པའི་གི་ད་ཁྱོད་རྒྱ་ཡང་དག་ཅན་ཟེར་བ་སོང་གསུངས་ནས་དེ་ནས་ཁོང་གི་འོ་ཅན་ལ་སྐུ་མདུན་ལ་ཕྱིན་པ་ཡིན་གསུངས། ད་དེ་སོང་དེ་ན་ཕྱིན་དུས་དེ་ན་མི་ཉུང་ངུ་ལ་བརྟེན་ནས་དེ་ནད་པ་དེ་འདྲ་ཡག་པོ་སྐྱེས་བྱུང་ཟེར། ད་རྒྱ་ཡང་དག་དེ་དབེན་པ་འདྲ་ཅིག་ལ་བཞུགས་བསྡད་ཡོད་ས་རེད། དེ་ཡིན་དུས་དེ་ནས་མི་ཉུང་ཉུང་མ་གཏོགས་མེད་དུས་དེ་ཁོང་གིས་མ་ནད་པ་དེ་ཚོ་སེམས་ནད་པ་དེ་ཚོ་དཔེ་ཡར་རྒྱས་བྱུང་ནས་དཔེ་སྔོན་མ་ནས་ཡོད་པ་དེ་ཚོ་ཡར་སླར་གསོ་འདྲ་པོ་བྱུང་ནས་དཔེ་ཚད་མཐོན་པོ་འདྲ་པོ་ཡག་པོ་ཆགས་སོང་། ཡིན་ན་ད་དེ་ནང་དགེ་བཤེས་རྒྱ་ཡང་དག་གིས་མ་ལམ་རིམ་དེ་ཚོ་ཁྲིད་ནས་སྐྱེས་བུ་གསུམ་གྱི་ལམ་རིམ་ནང་ལོགས་ལ་དེ་ནས་སྐྱེས་བུ་ཆུང་ངུ་གི་ལམ་དེ་ནས་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ད་དེ་ཚོ་གསུངས། ད་དེ་ཚོ་མ་ཐུན་མོང་སྔོན་འགྲོ་དེ་ཚོ་ཅིག་སྒོམ་ཡོང་དུས་དེ་ནས་སྔར་གྱི་ཉམས་དེ་ཚོ་ཕར་འགྱུར་ནས་ད་སྔར་ཁོང་པའི་བདེ་ཐང་གི་ཉམས་ཞེ་པོ་ཅིག་ཡོད་བསྡད་པ་རེད་བ། ནང་མ་ཤོད་དེ་ཚོ་བཞུགས་བསྡད་དུས་དཔེ་ག་བ་ཕྱིན་ན་པ་བདེ་སང་སང་ཅིག་རྫ་ཟིང་འདྲ་བོ་སོང་ན་ཡང་ཅིག་འབོད་ལྷང་ལྷང་འདྲ་བོ་དེ་འདྲས་ཀྱི་ཅིག་ཉམས། ནེའུ་གསིང་ལ་སྒང་ལ་ཕྱིན་པ་ནང་བཞིན་གྱི་ཉམས་དེ་འདྲ་ཡོད་གསུངས་རེད་བ། ད་དེ་ཚོ་ཡོད་པ་དེ་ཚོ་དེ་ནས་ཕར་མེད་པ་ཆགས། དེ་ནས་སྔ་མོ་ནང་པ་ཅིག་ལྷོད་ལྷོད་འདྲ་བོ་ཅིག་ཟོས་ཚུར་ཅིག་ལྷོད་ལྷོད་འདྲ་བོ་བྱེད་ཡག་གི་བསམ་བློ་དེ་ཡོད་དུས་དེ་ནས་ཕར་བློ་སྣ་དེ་ཚོ་ཐུང་ལ་སོང་། དེ་ནས་ཡུན་རིང་པོ་འཆར་འགོད་འདྲ་བོ་བྱེད་ཐབས་བྲལ་སོང་བས་དེ། དེ་ནས་བེད་སྐྱོ་བ་གི་དེ་ཡིད་འབྱུང་བ་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་རེད། འོ་དེ་འདྲ་སོང་འདུག་དེ་ནས་ཀྱི་དགོངས་དོན་གྱིས་ད་ག་རེ་བྱུང་སོང་ཟེར་དུས་ང་ལ་དེ་འདྲ་བྱུང་སོང་ཁོང་ལ་དེ་འདྲ་བྱུང་སོང་གསུངས་དུས་དེ་ནས་ཁོང་རྣམ་གཉིས་བགྲོ་གླེང་འདྲ་པོ་བྱས་ཡོང་དུས་དེ་དགོངས་དོན་གྱིས་འོ་ད་དེ་བཀའ་གདམས་པ་འདི་ཚོར་ཅིག་དངོས་གནས་མ་འདྲ་འདྲ་ཅིག་ཡོད་ས་རེད་གསུངས། དེ་འདྲས་གསུང་གི་འདུག་ད་དེ་ནས་ཁོང་རྣམ་གཉིས་དེ་ནང་ལ་ལོ་གསུམ་འོ་ད་དེ་འདྲས་ཀྱི་ཐོས་བསམ་སྒོམ་གསུམ་མཛད་ནས་བཞུགས་པ་ཡིན་ཟེར་དེ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ཁོང་རྣམ་གཉིས་ལ་བརྟེན་ནས་དེ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་མངའ་བ་དེ་ད་ཁོང་རྣམ་གཉིས་ཀྱི་བཀའ་དྲིན་ཡིན་ཟེར་ད་དེ་འདྲས་གསུངས་གནང་ཡོད་རེད། ད་དེ་ནས་ཁོང་གི་ཆོས་དེ་བཀའ་གདམས་པའི་ཆོས་གཙང་མ་ཞུས་ནས་སྐྱེས་བུ་གསུམ་གྱི་ལམ་རིམ་འོ་དེ་ཞུས་ཏེ་ལྷག་པར་དུ་དེ་ནས་རྒྱ་ཡང་དག་དེ་དབེན་པ་ལ་བཞུགས་སོང་དུས་དེ་ནས་བརྟེན་ནས་ཡང་ཅིག་ཉམས་ལེན་དེ་ཚོ་ཡང་གོང་དུ་འགྲོ་བ་འཕེལ་ཡ་འོ་ད་དེ་འདྲ་བྱུང་བ་རེད། ད་སྙུག་རུམ་དེ་དེ་ཚོ་ས་ཆ་འདྲ་བོ་དེ་ངོས་ཟིན་ཡ་ཡོད་རེད། ད་རྒྱ་ཡང་དག་བཞུགས་ས་དེ་བཀའ་གདམས་པའི་ཆོས་འབྱུང་མང་པོ་ཅིག་ངས་ མཇལ་བ་ཡིན་ཏེ་ས་ཆ་འདྲ་བོ་དེ་རྙེད་མ་སོང་། ད་ཁོང་དབེན་པ་ཅིག་ལ་བཞུགས་བསྡད་པ་ནི་གསལ་བོ་རེད། ད་རེད་དེ་རྙེད་མ་སོང་། དེ་ཚོ་ས་ཆ་འདྲ་བོ་དེང་སང་ལོ་རྒྱུས་དངོས་སུ་ཡིན་ན་ཐོས་འདྲ་བོ་གཏུགས་ནས་ས་ཆ་དེ་ཚོ་ལ་ཕེབས་ནས་དེ་ནས་ས་ཆ་དེ་ཚོ་ངོས་བཟུང་ཡག་དེ་གལ་ཆེན་པོ་རེད་འདུག་བ། བདག་ཅག་གི་སྟོན་པའི་རྗེས་ཤུལ་དེ་ཚོ་ཚང་མ་དེ་འདྲས་དེ་འདྲས་རེད་བ། ས་ཆ་དེ་ན་ཕེབས་དེ་ན་འདི་འདྲས་མཛད་རེད། དེ་ཡིན་དུས་འདི་ཚོ་ཤེས་དགོས་ཡ་ཅིག་རེད་དེ། དེ་ནས་ཆ་རྐྱེན་འདྲ་བོ་མ་འཛོམས་ཟེར་ན་རེད། ད་ཡིག་ཆ་འདྲ་བོ་མ་རྙེད་ཟེར་ན་རེད། དེ་འདྲས་རྩད་འདྲ་བོ་ཆོད་མ་སོང་། དེ་ནས་ཁྱེད་རྣམ་པ་གིས་དེ་འདྲས་དོ་སྣང་གནང་ན། ད་ཡག་པོ་ཞེ་པོ་ཅིག་ཡོད་རེད་བ། གོང་མའི་ཞབས་རྗེས་འདྲ་བོ་འཚོལ་ཐུབ་པ། དེ་ནི་ད་གཙོ་བོ་དེ་རྒྱ་ཡོངས་གྲགས་ཀྱི་སྐུ་མདུན་ནས་དེ་ནི་ཁོང་གི་ཐོག་མའི་སྐབས་སུ་ཡིན་ན་ཡང་ད་དེ་འདྲ་ཆོས་ཞུས་པ་རེད། དེ་ནི་རྗེ་བཙུན་རིན་པོ་ཆེ་སྐུ་མདུན་ནས་མར་ཕེབས་པའི་སྐབས་སུ་ཡིན་ན་ཡང་དེ་ནས་ཡང་ཆོས་དེ་འདྲ་གསན་གནང་རེད་བ། ད་དེ་སུ་གནས་ཡོང་དུས་གཙོ་བོ་དེ་ཁོང་གིས་ག་རེ་གསན་ཡོད་རེད་ཟེར་ན། མཉམ་མེད་ཇོ་བོ་རྗེ་ནས་བརྒྱུད་པའི་གི་ཕྱག་རྒྱ་ཆེན་པོ་གི་ཁྲིད་རིམ། དེ་ནས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་རིམ། ད་དེ་ཚོ་ཚང་མ་རྒྱ་ཡོངས་གྲགས་ཀྱི་སྐུ་མདུན་ནས་གསན་བསྡད་པ། འོ་དེ་འདྲས་ཅིག་རེད། དེ་ཡིན་དུས་ང་ཚོ་གཤམ་ནས་སྐད་ཆ་ཡོང་གི་རེད། དེ་ནས་རྒྱ་ཡོངས་གྲགས་ནས་བརྒྱུད་པའི་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་རིམ་དེའི་ནང་ལོགས་ལ། དེ་ནས་རྣལ་འབྱོར་བཞི་རིམ་གྱི་རྣམ་གཞག་དེ་ཚོ་ཆ་ཚང་ཡོང་གི་ཡོད་རེད། དེ་ཇོ་བོ་རྗེ་གི་གསུང་འབུམ་གྱི་ནང་ལོགས་ཡང་བཞུགས་བསྡད་པ། དེ་མ་བརྒྱུད་རིམ་འདྲ་བོ་བྱས་ན་ཇོ་བོ་རྗེ་གིས་དེ་ནས་དགོན་པ་པ་འཛི་དབང་ཕྱུག་རྒྱལ་མཚན་ལ་གནང་། དེ་ནས་དགོན་པ་པ་གིས་རྣལ་འབྱོར་བ་རྒྱ་ཡོངས་གྲགས་ལ་གནང་། འོ་དེར་རྒྱ་ཡོངས་གྲགས་ཀྱིས་རྗེ་སྒམ་པོ་པ་ལ་གནང་ཡོད་རེད། རྗེ་སྒམ་པོ་པ་ལ་ཁོང་གིས་གསུངས་བཞག་རེད། འདི་འབྲོམ་སྟོན་པ་ནས་མ་བརྒྱུད་པ། དེ་ནི་ཇོ་བོ་རྗེ་གིས་དགོན་པ་པ་ལ་གནང་བཞག་པ། དེ་ནི་སངས་རྒྱས་ལག་པས་བཟོས་པ་ནང་བཞིན་གྱི་གདམས་པ་དེ་ང་ལ་ཡོད་གསུངས་ནས། འོ་ད་རྗེ་སྒམ་པོ་པ་ལ་གནང་བཞག་རེད། དེ་ནི་གཅིག་རེད། གཉིས་ནས་དེ་ནི་རྗེ་སྒམ་པོ་པ་གིས་ད་ལྟ་ཐར་རྒྱན་ནང་ལོགས་ལ་གཞི་ལམ་འབྲས་གསུམ་གསུངས་པ་འདི་གཞི་གི་རྣམ་གཞག་དེ་ཚོ་བདེ་གཤེགས་སྙིང་པོ་གི་ལྟ་དགོངས་འོ་དང་འབྲེལ་བསྡད་པ་ཅིག་གསུངས་ཡོང་གི་ཡོད་རེད། དེ་ག་ནས་ཡོང་གི་ཡོད་རེད་ཟེར་ན་རྒྱུད་བླ་མ་དང་འབྲེལ་ནས་ཡོང་གི་ཡོད་རེད། རྒྱུད་བླ་མ་དེ་དེ་ནི་གསན་ས་དེ་འོ་དེ་རྒྱ་ཡོངས་གྲགས་དེ་ཆགས་བསྡད་པ་ཅིག་ཆགས་ཀྱི་འདུག་རྒྱ་ཡོངས་གྲགས་ཀྱི་རྒྱུད་བླ་མ་དེ་ང་ཚོ་བོད་ལ་རྒྱུད་བླ་མ་བསྒྱུར་ཡོང་དུས་དེ་ནི་ཇོ་བོ་རྗེ་གིས་མར་འཆད་བསྒྱུར་གནང་བཞག་པ་ཅིག་དང་། དེ་ནས་འོ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་ཁ་ཆེའི་ཡུལ་ནས་འོ་བསྒྱུར་ཡོང་པ་ཅིག་ཡོད་རེད་བ། ད་དེ་གཉིས་ཀྱི་ནང་ལོགས་ལ་འདིའི་སྐབས་སུ་ཡིན་ན་གཙོ་བོ་དེ་ཇོ་བོ་རྗེ་ནས་མར་བསྒྱུར་ཡོང་པ། ཇོ་བོ་རྗེ་ནས་མར་འཆད་འཕེལ་གནང་བཞག་པ། འོ་དེ་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་འདུག་ཡིན་པའི་རྒྱུ་མཚན་དེ་ག་འདྲས་རེད་ཟེར་དུས་དེ་བཀའ་གདམས་པའི་གི་ཆོས་ཀྱི་མར་བརྒྱུད་རིམ་དེ་ཚོ་མར་གསུངས་ཡོང་དུས་བླ་མ་སོ་སོ་གིས་གང་ལ་རྩལ་འདོན་པའི་ཚུལ་ནས་གསུངས་ཡོང་དུས་དེ་ནས་རྣལ་འབྱོར་བ་རྒྱ་ཡོངས་གྲགས་ཀྱིས་རིགས་ཀྱི་རྣམ་གཞག་གི་ཐོག་ནས་བཙན་ཐབས་ཀྱི་ཆོས་བཤད་ཀྱི་ཡོད་རེད་གསུངས་པ་རེད། དེ་རིགས་ཀྱི་རྣམ་གཞག་དེ་དཀོན་མཆོག་གི་རིགས་ཟེར་ཡ་དེ་རེད། ད་དཀོན་མཆོག་གི་རིགས་དེ་སངས་རྒྱས་ཀྱི་རིགས་རེད་པ། སངས་རྒྱས་རིགས་ཀྱི་རྣམ་གཞག་དེ་བདེ་གཤེགས་སྙིང་པོ་ལྟ་གྲུབ་དེ་རྒྱུད་བླ་མ་ནས་མར་འོ་ཡོང་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ད་ཇོ་བོ་རྗེ་ནས་ཀྱི་མར་དགོན་པ་པ་ལ་བརྒྱུད་པ། དགོན་པ་ནས་རྒྱ་ཡོངས་གྲགས་ལ་བརྒྱུད་པ། འོ་ད་རྗེ་མཉམ་མེད་སྒམ་པོ་པ་ལ་སླེབས་བསྡད་པ། དེ་ནས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་རྣལ་འབྱོར་བཞི་རིམ་དང་དེ་དང་དེ་འདྲའི་གི་ཆོ་ག་རེད། རྣམ་གཞག་རེད། དེ་ཚོ་གི་རྩ་བའི་བརྒྱུད་རིམ་ཟེར་ན་རེད། ཡོང་ཁུངས་ཟེར་ན་རེད། འོ་ད་དེ་དེ་འདྲས་ཅིག་ཆགས་བསྡད་པ་དེ་ལོ་རྒྱུས་ཀྱི་ཐོག་ནས་ཅིག་དེ་འདྲས་ཆགས་བསྡད་རེད། དེ་དུས་ད་རྗེ་སྒམ་པོ་པའི་གི་རྣམ་ཐར། ཁོང་གི་ལྟ་གྲུབ་དེ་ཚོ་རེ་རེ་གི་ཡོང་ཁུངས། འོ་ད་དེ་ཚོ་ཅིག་མར་གསལ་པོ་འདྲ་ཅིག་བཟོ་དགོས་ན། འོ་དེ་ནི་བཀའ་གདམས་ཀྱི་ཕྱོགས་ཀྱི་ཡིག་ཆ་དེ་ཚོ་ནང་ལོགས་ལ་གཟིགས་ཡ། དེ་ནི་བཀའ་གདམས་པའི་ལྟ་གྲུབ་དང་རྗེ་སྒམ་པོ་པའི་གི་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་སྐོར་ལ་འདྲ་བ་ག་རེ་འདུག་འགྲིག་པ་ག་རེ་འདུག་མི་འདྲ་བའི་ཆ་ག་རེ་འདུག་ད་དེ་ཚོ་མར་རིམ་པས་ཤེས་རྟོགས་ཐུབ་ཡ། དེ་འདྲ་ཞིག་ཤེས་པ་ཡིན་ན་རྩ་བའི་གི་བཀའ་གདམས་པའི་དགོངས་པ་ཡིན་པ་གང་ཞིག་ལ། དེ་ནི་རྗེ་སྒམ་པོ་པ་ཁོ་རང་རང་གི་དེ་ལ་བཙན་མཐོང་དང་དེའི་ཐོག་ནས་ཁོང་གི་དམིགས་བསལ་གྱི་ཡར་རྒྱས་བཏང་བཞག་པ། འོ་ཇེ་གསལ་དུ་བཏང་བཞག་པ། ཇེ་རྒྱས་སུ་བཏང་བཞག་པ། དེ་འདྲས་ཀྱི་གནས་ལུགས་དེ་མར་ར་སྤྲོད་ཡ་ལ་ཕན་འགྲོ་གི་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་དེ་རྣལ་འབྱོར་རྒྱ་ཡོངས་གྲགས་དེ་ཡང་ཁོང་གི་བཀའ་གདམས་པའི་བླ་མའི་ནང་ལོགས་ནས་དམིགས་བསལ་གྱི་འོ་ད་དེ་འདྲས་ཅིག་ཆགས་ཡོང་གི་འདུག་དེ་ནས་ཁོང་གི་རྣམ་ཐར་ཡིན་ན་ཡང་ཞིབ་ཕྲ་ཤུགས་ཆེན་པོ་མི་འདུག་དེ་ནས་བཞུགས་གནས་ཡིན་ན་ཁ་གསལ་པོ་མི་འདུག་ད་དེ་ཡིན་དུས་དེའི་ཐོག་ལ་རྗེ་སྒམ་པོ་པའི་གི་སློབ་མ་འོ་རྗེས་འཇུག་ཚོས་ཁ་གསལ་བཟོ་ཡ་ལ་ད་རང་བཞིན་གྱི་ཅིག་འགན་འདྲ་བོ་ཅིག་ཡང་སླེབས་བསྡད་པའི་བཟོ་འདྲ་ཅིག་མཐོང་གི་འདུག